རྩ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། མཁྱེན་བརྩེ་མངའ་བདག་སྟོན་པ་རྫོགས་སངས་རྒྱས། གང་འདུལ་མ་མངའ་དཔལ་ལྡན་བླ་མར་ཞབས། ཐུགས་རྗེའི་རང་བཞིན་ཐར་པའི་ལམ་སྟོན་པ། ཡོངས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར། དེ་དག་འཆད་བྱེད་དམ་པའི་ཆོས་ཉན་པར་ཡང་འདིར་གཤེགས་ཤིག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་ད་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། དེ་ནས་ད་སློབ་དཔོན་ཆེན་པོ་ཐོགས་མེད་ཀྱིས་མཛད་པའི་དེ་ནས་ད་བསྟན་བཅོས་ས་སྡེ་ལྔ་དང་སྡོམ་རྣམ་པ་གཉིས་ཟེར་ནས་རེད། བསྟན་བཅོས་གཙོ་བོ་བདུན་བཞུགས་པའི་ནང་ནས་དེ་ནས་ད་ལྟ་སྡོམ་རྣམ་གཉིས་ཀྱི་ནང་ཚན། དེ་ནི་མངོན་པ་ཀུན་ལས་བཏུས་པ་ཟེར་ཡ་ད་དེ་ཉིད་ཞུ་བར་བྱེད་པའི་སྐབས་རེད་བ། ད་མངོན་པ་ཀུན་བཏུས་ཞུ་བར་བྱེད་པ་དེ་ལ་ད་ཁ་སང་དེ་ནས་ང་ཚོ་ས་བཅད་ཞུས་པ་ནང་བཞིན་བྱས་ནས། དེ་ནས་ཐོག་མར་དགེ་བ་ཀླད་དོན་ད་གོང་དུ་ཞུས་ཟིན་པ་རེད་བ། ད་གཉིས་པ་བར་དུ་དགེ་བ་གཞུང་དོན་རེད། ད་བར་དུ་དགེ་བ་གཞུང་དོན་དེ་ལ་དེ་ནས་སློབ་དཔོན་དབྱིག་གཉེན་གྱིས་རྣམ་བཤད་རིག་པའི་ནང་གསུངས་པ་ནང་བཞིན་བྱས་ནས་མདོ་འཆད་ཐབས་ཀྱི་མན་ངག་ལྔ་ཡི་ཐོག་ནས་ད་ཞུ་བ་རེད་བ། དེ་ཡིན་དུས། དགོས་པ་བསྡུ་བའི་དོན་བཅས་དང་ཚིག་དོན་བཅས་དང་མཚམས་སྦྱར་བཅས་བརྒལ་ལན་བཅས་ནས་བསྙད་པར་བྱ། ད་དེ་རེད། དེ་ཡིན་དུས་ཙང་ནས་དེ་ནས་ཁ་སང་དེ་ནས་དགོས་དོན་དེ་ད་ཞུས་ཟིན་པ་རེད་བ། ད་དགོས་དོན་ཞུས་ཚར་ནས་ད་དགོས་དོན་གྱི་མཇུག་ལ་བསྡུས་དོན་དེ་སླེབས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས། དེ་ནས་ད་ཁ་སང་དགོས་པ་ཟེར་ཡོང་དགོས་དོན་ཟེར་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ད་ཅིག་གཙོ་བོ་མདོ་དང་བསྟན་བཅོས་ག་འདྲས་ཅིག་ལ། དེ་ནས་འཇུག་མཁན་གྱི་གང་ཟག་ཉན་པ་པོ་གང་ཟག་འདྲ་ཅིག་ཡིན་ན། དེ་འདྲའི་གི་ཉན་པ་པོ་གང་ཟག་དེ་ཚོ་གི་ཅིག་སེམས་ཀྱི་ནང་ལ་སྤྲོ་བ་ཁྱད་པར་ཅན་སྐྱེས་པ། དགོས་དོན་མཐར་ཐུག་པ་ཅིག་བསྟན་པ་དེ་ལ། དེ་ནས་ད་ལྟ་འདི་ད་དགོས་དོན་བསྟན་པའི་གཞུང་ཟེར་ནས་གསུངས་པ་རེད་བ། དེ་ཡིན་དུས་ཙང་ནས། དཔེར་ན་གཞུང་ཁ་ཤས་ལ། དེ་ནས་མངོན་རྟོགས་རྒྱན་འདྲ་ཞིག་ཡིན་ན། དེ་ནི་དགོས་དོན་བསྟན་པའི་གཞུང་དེ། ཁོ་རྩ་བའི་གི་ཚིག་ཟིན་ལ་ཡོད་བསྡད་པ་དེ་འདྲ་རེད་བ། ད་ཅིག་དགོས་དོན་བསྟན་པའི་གཞུང་དེ་ངོས་འཛིན་བྱེད་ས་དེ་ཏོག་ཙམ་མ་འདྲ་བ་ཁག་གཉིས་ཡོང་གི་ཡོད་རེད་བ། ཁ་ཤས་ཀྱིས་མཆོད་བརྗོད་རེད་གསུང་ཡ་འདྲ་བོ་དང་ཁ་ཤས་ཀྱིས་དེ་ནི་དེ་འོག་དེ་ནི་མ་རེད་གསུང་ཡ་འདྲ་བོ་ད་དེ་འདྲའི་ཁག་གཉིས་ཡོང་གི་ཡོད་རེད། དེ་ཡིན་ན་དགོས་དོན་རྩ་བའི་གི་ཚིག་གི་དངོས་སུ་ཟིན་བསྡད་པའི་གི་གཞུང་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་མངོན་པ་ཀུན་བཏུས་འདྲ་ཅིག་ཡིན་ན་དགོས་དོན་དེ་རྩ་བའི་དངོས་སུ་ཚིག་གིས་མ་ཟིན་པ་རེད། དེ་བྱེད་དུས་ཙང་ནས་དེ་ནི་དགོས་དོན་དེ་ཁ་སང་ང་ཚོ་འགྲེལ་བ་རྒྱལ་སྲས་ཀྱི་ནང་ནས་གསུངས་པ་ནང་བཞིན་བྱས་ནས་ད་དགོས་དོན་བསྟན་པའི་གཞུང་དེ་ཞུས་ཟིན་པ་འདྲ་བོ་ཅིག་རེད་བ། ད་དེ་ནས་བསྡུས་དོན་རེད། ད་བསྡུས་དོན་བཤད་ཡག་གི་རྒྱུ་མཚན་འདྲ་བོ་དེ་ག་ཟེར་ན། ཁ་སང་ཞུས་པ་ནང་བཞིན་རེད། དགོས་པའི་དོན་ནི་བསྡུས་དོན་ལས་གསུངས་པ་རེད། དེ་ཡིན་དུས་ཙང་ནས་དགོས་དོན་དེ་འདྲས་ཅིག་འགྲུབ་དང་མི་འགྲུབ་ཟེར་ཡ་དེ་བསྟན་བཅོས་དེ་གི་དབུ་ནས་ཞབས་སུ་སྡུད་པའི་གི་དོན་དག་ག་འདྲས་ཅིག་ཡོད་མེད་ལ་དེ་ནི་རག་ལས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་ད་བསྟན་བཅོས་དེའི་དབུ་ནས་ཞབས་སུ་སྡུད་པའི་གི་དོན་ག་ཚད་ཙམ་ཅིག་དོན་ག་འདྲས་ཅིག་བསྟན་གྱི་ཡོད་རེད་ཟེར་ཡ་ད་དེ་བསྟན་དགོས་དུས་ཙང་ནས་དེ་ལ་དེ་ནི་བསྡུས་དོན་བསྟན་པའི་གཞུང་ཟེར་གྱི་ཡོད། ད་དེ་བསྡུས་དོན་བསྟན་པའི་གཞུང་དེ་འདི་མངོན་པ་ཀུན་བཏུས་འདི་ལ་ཡང་རྩ་བའི་ནང་ལ་དངོས་སུ་ཡོད་བསྡད་པ་དེ་འདྲ་ཅིག་རེད། ད་འདིའི་རྩ་བའི་ནང་ག་རེ་གསུངས་འདུག་ཟེར་ན། སྡོམ་ནི། བསྡུ་དང་ཅི་ཕྱིར་ཉེར་ལེན་དང་། མཚན་ཉིད་དེ་ཡི་རྣམ་གཞག་དང་། གོ་རིམ་དོན་དང་དཔེ་དབྱེ་དང་། སྡུད་ལ་སོགས་པ་རྣམ་པ་བཞི། འདོད་དང་མཚུངས་ལྡན་ལྡན་པ་དང་། རྣམ་པར་ངེས་པ་བཞིར་དབྱེ་སྟེ། ལྡན་དང་ཆོས་ཐོབ་འབེལ་གཏམ་ནི། རྣམ་པར་ངེས་པའི་དབྱེ་བ་སྟེ། ཀུན་ལས་བཏུས་པའི་སྤྱི་སྡོམ་ཡིན་ཟེར་ཡ་ད་དེ་འདྲ་ཅིག་གསུངས་ཡོང་གི་འདུག་བ། ད་དེ་ཡིན་དུས་ཙང་ནས། སྤྱིར་བཏང་དེ་ནས། སྡོམ་ཟེར་ཡག་ཚིག་ཅིག་ཡོང་གི་རེད་བ། ད་ཁོ་ཚིག་ཁོ་རང་ནང་ལ་ཡང་ཕར་དེ་ནས་རྣམ་གྲངས་རྒྱ་ཆེན་པོ་ཡོད་བསྡད་པ་ཅིག་ཚུར་རྡོག་རྡོག་བྱས་ནས་དེ་ནས་གསུངས་བཞག་པ་ཅིག་ལ་སྡོམ་ཟེར་གྱི་ཡོད་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་སྡོམ་དེ་ལ་ད་ཁག་མ་འདྲ་བ་ཁ་ཤས་ཀྱིས་གསུངས་ན་གཉིས་གསུངས་འདུག་བ། བར་སྡོམ་དང་སྤྱི་སྡོམ་ཟེར་ཡག་གི་རིགས་གཉིས་ཡོད་རེད་གསུངས་ཀྱི་ཡོད་རེད། དེ་ནས་ད་ལྟ་འདི་ས་བཟང་གི་མངོན་པ་ཀུན་བཏུས་ཀྱི་འགྲེལ་བའི་གི་མཆན་འགྲེལ་ཅིག་འདུག་བ། འགྲེལ་བ་དང་མཆན་བརྒྱབ་ཡོད། དེ་ནས་ག་རེ་གསུངས་འདུག་ཟེར་ན། སྤྱིར་བཏང་སྡོམ་དེ་ལ་སྤྱི་སྡོམ་དང་དེ་ནས་བར་སྡོམ་དང་། དེ་ནས་བསྡུས་སྡོམ་ཟེར་ཡ་ད་དེ་འདྲའི་གི་སྡོམ་རྣམ་པ་གསུམ་ཙམ་ཡོད་པ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དཔེར་ན་ང་རང་ཚོ་དེ་ཚོ་འདི། འདུལ་བའི་གི་སྐབས་འདྲ་ཅིག་ཡིན་ན། ད་འདུལ་བ་དཔེར་ན་སོ་སོ་ཐར་པའི་མདོ་འདྲ་བོ་ཅིག་ཡིན་ན། སོ་སོ་ཐར་པའི་མདོ་གི་ཕམ་པ་དང་ལྷག་མ་ལ་སོགས་པ་གསུངས་ཡོང་དུས་ཙང་ནས་ཕམ་པའི་གི་མགོ་དེ་ན་མི་ཚངས་སྤྱོད་དང་རྐུ་བ་དང་ཟེར་ན་ཁོ་ཅིག་ཕམ་པ་བཞི་པོ་གི་སྡོམ་ཚིག་ཅིག་འདུག་བ། ཡང་དེ་ཕམ་པ་བཞི་དེ་གསུངས་ཚར་བའི་གི་མཇུག་དེ་ན་ལྷག་མ་13་ཐུག་འོང་དུས་ཙང་ནས་ཁུ་བ་འབྱིན་དང་འཁྲིག་ཚིག་བསྙེན་བཀུར་གཉིས། ཁང་པ་ཁང་ཆེན་དང་ནི་གཞལ་མེད་སྣ་ལ་སོགས་པའི་སྒོ་ནས་ལྷག་མའི་གི་སྤྱི་སྡོམ་ཅིག་སླེབས་ཡོང་གི་འདུག་བ། ད་དེ་ཚོའི་གི་སྡོམ་དེ་ཚོ་ལ་བར་སྡོམ་ཟེར་ཡོད་ས་རེད། ཁོ་བར་མཚམས་བར་མཚམས་ལ་དེ་ནི་སྡོམ་བརྒྱབ་བཞག་པ་དེ་ལ་བར་སྡོམ་ཟེར། དེ་ནས་ཡང་བསྡུས་དོན་ཟེར་ཡོང་དུས་ཙང་ནས་ཡང་ནང་ཚན་གྱི་དོན་དག་དེ་འདྲ་ཚུར་བསྡུས་བཞག་པ་དེ་འདྲ་ལ་དེ་ནས་བསྡུས་དོན་ཟེར་ཡ་འགྲོ། ད་ད་ལྟ་འདི་སྤྱི་སྡོམ་རེད། འདི་བསྡོམས་ནས་ཟེར་ཡ་འདི་སྤྱི་ཡི་སྡོམ་ཟེར། སྤྱི་ཡི་སྡོམ་ཟེར་དུས་ཙང་ནས་བསྟན་བཅོས་མངོན་པ་ཀུན་བཏུས་ཀྱི་དབུ་ནས་ཞབས་སུ་བསྡུས་པའི་གི་དོན་དག་ཡོངས་སུ་རྫོགས་པ་དེ་སྤྱི་ཡོངས་སྒོ་ནས་ཚུར་དེ་ནས་བསྡུས་བཞག་པའི་གི་སྡོམ་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནི་འདི་ལ་སྤྱི་སྡོམ་གསུངས་པ་རེད། ད་དེ་ཡིན་དུས་ཙང་ནས་བསྡོམས་ནས་ཟེར་ཡ་འདི་སྤྱི་སྡོམ་ནས་ཞེས་པ་དེ་ད་སྤྱི་ཡི་སྡོམ་ནས། ད་འདི་འདྲའི་སྡོམ་རྒྱབ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། གཙོ་བོ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དོན་དག་གི་གནད་འགག་མང་པོ་ཅིག་ཚུར་སྡོམ་བརྒྱབ་ནས་བསྒྲིགས་ཡོང་དུས་ཙང་ནས་ཉན་པ་པོ་གི་སློབ་མ་དང་ད་ཅིག་བསྟན་བཅོས་འདི་ལ་འཇུག་མཁན་གྱི་གང་ཟག་དེ་ཚོ་ཚང་མའི་གི་བློ་ཡུལ་ལ་དང་པོ་སྡོམ་འདི་ཅིག་ངེས་ཡོང་བའི་ཚེ་ན་ཕལ་ཆེར་དབུ་ཞབས་ཀྱི་དོན་ཡོངས་རྫོགས་དེ་ཁོ་ཅིག་རོབ་ཙམ་ཅིག་ཕ་གི་བློ་ངོ་ལ་ཕར་སྤྲད་ཐུབ་པར་བྱེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་དེ་ལ་དེ་ནས་སྡོམ་ཟེར་ནས་གསུངས་པ་ལ། འོ་ཡ། དེ་རེད། ད་སྡོམ་ནས། ད་འདིའི་སྡོམ་རྒྱབ་ཡོང་དུས་ཙང་ནས་དོན་མངོན་པ་ཀུན་བཏུས་ཀྱི་དབུ་ནས་ཞབས་སུ་བསྡུས་པའི་དོན་དག་དེ་དོན་དག་ཕར་དབྱེ་སོང་བ་ཡིན་ན་དོན་དག་མང་པོ་རེད། རྣམ་གྲངས་དཔེ་མང་པོ་རེད། ད་ཚུར་ཅུང་ཟད་ཙམ་གྱིས་བསྡུས་ཡོང་དུས་ཙང་ནས་དོན་16་ཙམ་གྱི་སྒོ་ནས་བསྟན་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་འདི་སྤྱི་སྡོམ་འདི་གི་ནང་ལ་དོན་དག་16་དེ་གསུངས་ཡོང་གི་ཡོད་རེད། ད་དོན་16་དེ་ཡང་དེ་ནས་ཚུར་ཏོག་ཙམ་བསྡུས་བཞག་པ་ཡིན་ན་རྣམ་པར་ངེས་པ་ལྔ་ཟེར་ཡ་ཅིག་ཡོད་རེད། སྤྱིར་བཏང་ཀུན་བཏུས་ལྔ་ཡོད་རེད། འདི་ནང་ལ་ལེའུ་ལྔ་ཡོད་རེད། དེ་ལ་ཀུན་བཏུས་ལྔ་ཟེར་གི་རེད། ཀུན་བཏུས་རྣམ་པ་ལྔ། ཀུན་བཏུས་རྣམ་པ་ལྔ་ཟེར་ཡོང་དུས་ཙང་ནས་དང་པོ་མཚན་ཉིད་ཀུན་ལས་བཏུས་པ་ཟེར་ཡ་གི་སྡོམ་གཅིག་བརྒྱབ་ཡོང་གི་ཡོད། མཚན་ཉིད་ཀུན་བཏུས་ཟེར་ཡ་གཅིག་དེ་ནས་བདེན་པ་ཀུན་བཏུས་ཟེར་ཡ་གཅིག་དེ་ནང་བཞིན་དུ་ཆོས་ཀུན་བཏུས་ཟེར་ཡ་གཅིག་ཐོབ་པ་ཀུན་བཏུས། དེ་ནས་འབེལ་གཏམ་ཀུན་བཏུས་ཟེར་ན་དེ་འདྲའི་གི་ཀུན་བཏུས་རྣམ་པ་ལྔ་ཡོད་རེད། དེ་བྱེད་དུས་ཙང་ནས་དོན་དག་16་དེ་ཡང་ཚུར་ཏོག་ཙམ་བསྡུས་བཞག་པ་ཡིན་ན་དེ་ལྔ་གི་ནང་ལ་འདུ་འགྲོ་གི་རེད། ཀུན་བཏུས་རྣམ་པ་ལྔ་གི་ནང་ལ། དེ་བྱེད་དུས་དཔེར་ན་འདིའི་རྩ་བ་འདི་ན་གཟིགས་དང་། དུ་དང་ཅི་ཕྱིར་ཟེར་ཡ་དེ་ནས་མར་འགྲོ་ཡོང་དུས་ཙང་ནས་ད་ལྟ་འདི། བསྡུས་དང་མཚུངས་པར་ལྡན་པ་དང་ཟེར་ཡ་ཅིག་འདུག་བ། དེ་བར་དུ་དེ་ནས་ད་ལྟ་འདི་ད་མཚན་ཉིད་ཀུན་བཏུས་ཟེར་ཡ་དེ་ཆགས་རེད། མཚན་ཉིད་ཀུན་ལས་བཏུས་པ་ཟེར་ཡ་དེ། ད་ང་ཚོ་འདི་16་དེ་ཡང་དོན་དག་ལྔ་གི་ནང་ལ་ཚུར་བསྡུས་པ་ཡིན་ན་མཚན་ཉིད་ཀུན་ལས་བཏུས་པ་ཟེར་དེ་བར་དུ་རེད། ད་དེ་ནས་ཡང་རྣམ་པར་ངེས་པ་བཞིར་དབྱེ་སྟེ་བདེན་དང་ཟེར་ཡ་ཅིག་འདུག་བ། རྣམ་པར་ངེས་པ་བཞིར་དབྱེ་སྟེ་ཟེར་ཡ་དེ་མདོར་བསྟན་རེད། ད་དེ་ནས་མར་རྒྱས་བཤད་བྱས་དུས་བདེན་དང་ཆོས་ཐོབ་འབེལ་གཏམ་ནས་ཟེར་ལ་འདུག་བ། དེ་ཡིན་དུས་ཙང་བདེན་དང་ཟེར་ཡ་དེ་གིས་བདེན་པ་ཀུན་ལས་བཏུས་པ་ཟེར་ཡ་དེ་རེད། བདེན་བཞི་གི་སྐོར་བཤད་ཡོང་གི་ཡོད་རེད་ད། བདེན་པ་ཀུན་བཏུས་ཟེར་གི་ཡོད་རེད། དེ་ནས་ཆོས་ཟེར་ཡ་དེ་གིས་ཆོས་དཔེར་ན། སྤང་བྱ། སྤང་བྱའི་གི་ཆོས་དང་། བླང་བྱ་ལམ་གྱིས་བསྡུས་པའི་ཆོས། མདོར་ན་སྤང་གཉེན་གྱི་རྣམ་གཞག་ཆ་ཚང་ཅིག་འདི་ནང་གསུངས་ཡོང་གི་རེད། ཆོས་ཀུན་བཏུས་ཀྱི་ནང་ལ། དེ་བྱེད་དུས་ཙང་ནས་ཆོས་ཀུན་ལས་བཏུས་པ། གསུམ་པ་རེད་བ། དེ་ནས་དེའི་མཇུག་དེ་ན་ཐོབ་པ་གསུངས་པ་རེད། དཔེར་ན། འབྲས་བུ་དེ་ནས་འགོག་བདེན་འདྲ་བོ་ཅིག་ཡིན་ན། ཐོབ་བྱ་གི་འགོག་བདེན་དེ་ག་འདྲ་ཅིག་ཡིན་མིན། ཐོབ་པ་པོའི་གང་ཟག་ག་འདྲ་ཅིག་དགོས་ཀྱི་ཡོད་མེད། ད་འདིའི་ནང་ལ་ང་ཚོ་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ན་ལམ་དང་གང་ཟག་བསྟན་པའི་གི་གནས་ཟེར་ཡ་ཅིག་མངོན་པ་མཛོད་ཀྱི་ནང་ལ་ཆ་ཚང་སྡེ་ཚན་ཟུར་པ་ཅིག་ཡོད་བ། ད་དེའི་སྐོར་དེ་ད་ལྟ་འདིའི་ཐོབ་པ་རྣམ་ངེས་ཀྱི་ནང་ལ་གཙོ་བོ་སླེབས་ཡོང་བ་འདྲ་བོ་ཅིག་རེད། དེ་ཡིན་དུས་ཙང་ནས་ཐོབ་པ་རྣམ་པར་ངེས་པ་ཐོབ་ཟེར་ཡ་དེ་གི། ད་ག་ཚོད་ཆགས་སོང་། རྣམ་ངེས་བཞི་ཆགས་སོང་། འོ་ཡ། ད་དེ་ནས་འབེལ་གཏམ་རྣམ་པར་ངེས་པ། འབེལ་གཏམ་ནས་གསུངས་འདུག་བ། དེ་གི་དེ་ནས་འབེལ་གཏམ་རྣམ་ངེས་གསུངས་པ་རེད། འབེལ་བའི་གཏམ་ཟེར་ཡོང་དུས་ཙང་ནས་ད་ཅིག་ག་རེ་ཟེར་དགོས་རེད། རྣམ་གྲངས་རྣམ་པ་སྣ་ཚོགས་པའི་སྒོ་ནས་གང་ཟག་གཞན་ལ་ཕར་ཅིག་སྒྲོག་པར་བྱེད་པ། གླེང་བར་བྱེད་པ། དེ་འདྲ་ཅིག་ལ་འབེལ་གཏམ་རྣམ་པར་ངེས་པ་ཟེར་གྱི་ཡོད་ད། འོ་དེ་འདྲ་ཡིན་དུས་རྣམ་ངེས་ག་ཚོད་ཆགས་སོང་ཟེར་ན་རྣམ་ངེས་ལྔ་ཆགས་སོང་ཨ། འོ་དེ་བྱེད་དུས་ཙང་ནས་དེ་ནི་མངོན་པ་ཀུན་བཏུས་ཀྱི་དབུ་ནས་ཞབས་སུ་བསྡུས་པའི་དོན་དག་16་དེ་ཚུར་མདོར་བསྡུས་པ་ཡིན་ན་ད་རྣམ་ངེས་རྣམ་པ་ལྔ་གི་ནང་ལ་ཟེར་ན་ཡང་འདྲ། ཀུན་བཏུས་རྣམ་པ་ལྔ་གི་ནང་ལ་ཚུར་བསྡུ་ཡོང་གི་ཡོད། དེ་ཡིན་དུས་ཙང་ད་བསྟན་བཅོས་འདི་ལ་ལེའུ་ལྔ་ཡོད་པའི་སྐད་ཆ་རེད། མཚན་ཉིད་ཀུན་ལས་བཏུས་པའི་ལེའུ་གཅིག་དང་པོ། ལེའུ་གཉིས་པ་དེ་ནས་བདེན་པ་རྣམ་ངེས་ཀུན་ལས་བཏུས་པ། དེ་ནས་ལེའུ་གསུམ་པ་ཆོས་རྣམ་པར་ངེས་པ་ཀུན་ལས་བཏུས་པ། ལེའུ་བཞི་པ་དེ་ནས་ད་ལྟ་དེ་ཐོབ་པ་རྣམ་པར་ངེས་པ་ཀུན་ལས་བཏུས་པ། དེ་ནས་ལེའུ་ལྔ་པ་འབེལ་གཏམ་ཀུན་ལས་བཏུས་པ་ཟེར་ད་དེ་འདྲ་བོ་ལེའུ་ལྔ་གི་བདག་ཉིད་ཅན་དེ་འདྲ་ཅིག་རེད་དུ་ཡོད་རེད། ད་དེ་16་དེ་ཚུར་བསྡུ་དུས་ལྔ་གི་ནང་ལ་འདུ་བ་རེད། ད་ཡང་ད་དུང་འགྲེལ་པ་དེ་ཚོ་ནང་དུ་གསུངས་པ་ནང་བཞིན་བྱས་ཡོང་དུས་ཙང་ནས་གསུམ་གྱི་ནང་ལ་ཡང་འདུ་འགྲོ་དགོས་ས་རེད། འདི་དོན་དག་16་དེ། གསུམ་དེ་ག་རེ་ཟེར་ན་ཐོག་མར་དེ་ནས་ཐོས་བསམ་གྱིས་གཏན་ལ་དབབ་པར་བྱ་བའི་གི་གཞི་སྡེ་ཚན་གཅིག་བར་དུ་ཐོས་བསམ་གྱིས་གཏན་ལ་དབབ་པའི་དོན་དེ་ཉམས་སུ་ལེན་ཚུལ་གྱི་སྡེ་ཚན་གཅིག་ ཐ་མ་དེ་ནས་ཉམས་སུ་དེ་འདྲས་ཅིག་བླངས་བཞག་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་ཐོབ་པའི་གི་སྡེ་ཚན་ད་དེ་འདྲས་རྣམ་པ་གསུམ་ནང་ལ་ཡང་འདུ་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནི་ད་ལྟ་16་པོ་ནང་ནས་དཔེར་ན་འདི་མཚན་ཉིད་རྣམ་ངེས་དང་བདེན་པ་རྣམ་ངེས་ཟེར་ཡ་ད་དེ་རྣམ་ངེས་གཉིས་པོ་དེ། ད་ད་ཅི་16་ནང་ནས་ལྔ་བསྡུས་ཚེ་ད་ང་ཚོ་ལྔ་གི་ཐོག་ལ་བསམ་བློ་བཏང་ཡ་རེད། ད་ལྔ་དེ་གསུམ་ནང་ལ་ཚུར་བསྡུ་དགོས་རེད། དེ་ཡིན་དུས་ཙང་ནས་མཚན་ཉིད་རྣམ་ངེས་དང་བདེན་པ་རྣམ་ངེས་དེ། དེ་ནས་ག་རེ་བསྡུས་ཡོད་རེད་ཟེར་ན། དེ་ནས་ད་ལྟ་འདི་ཐོས་བསམ་གྱིས་གཏན་ལ་དབབ་པར་བྱ་བའི་གཞི་རེད། རེད་བ། ཤེས་བྱའི་གི་མཚན་ཉིད་ཐོས་བསམ་གྱིས་གཏན་ལ་དབབ་དགོས་རེད། བདེན་བཞིའི་གི་རྣམ་གཞག་ཐོས་བསམ་གྱིས་གཏན་ལ་དབབ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ཐོས་བསམ་གྱིས་གཏན་ལ་དབབ་པའི་གཞི་དེ་ལ་དེ་ནི་མཚན་ཉིད་རྣམ་ངེས་དང་བདེན་པ་རྣམ་ངེས། ད་དེ་ནས་ཐོས་བསམ་གྱིས་གཏན་ལ་དབབ་ནས་ལམ་ཉམས་ལེན་དུ་འགྲིལ་ཡོང་དུས་ཙང་ནས་དེ་ནས་ཅིག་ལམ་བྱང་ཆུབ་ཕྱོགས་ཀྱི་ཆོས་37་ལ་སོགས་པ་ལྟ་བུ་དང་། ལམ་ཕར་ཕྱིན་ལ་སོགས་པ་ལྟ་བུ་དེ་ཚོ་ཉམས་སུ་ལེན་སྟངས། དེ་ནས་དེ་བཞིན་དུ་དེ་དག་ཉམས་སུ་ལེན་པ་ལ་བརྟེན་ནས་དེ་ནས་སྤང་བྱ་སྤོང་བའི་གི་རྣམ་གཞག་ལ་སོགས་པ་དེ་འདྲ་ཅིག་གསུངས་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་ཆོས་རྣམ་ངེས་ཟེར་ཡ་དེ་གི་གཙོ་བོ་སྒོམ་པ་ཉམས་ལེན་གྱི་དེ་ནས་ད་རིམ་པ་དེ་གསུངས་ཡོང་གི་ཡོད་རེད་བ། དེ་འདི་གཉིས་པ་དེ་རེད། དེ་ནས་འབེལ་གཏམ་དང་ཐོབ་པ་རྣམ་ངེས་ཟེར་ཡ་ད་རྣམ་ངེས་ཐ་མ་གཉིས་པོ་འདྲ་ཅིག་ཡིན་ན་དེ་ནི་འབྲས་བུ་གི་ཆ་ནས་དེ་ནི་བསྟན་ཡོང་གི་རེད། གཙོ་བོ་དེ་ནས་ཐོས་བསམ་སྒོམ་གསུམ་བྱས་པའི་གི་ལག་རྗེས་དེ་ལ་དེ་ནི་ག་རེ་ཡོད་རེད་ཟེར་ཡོང་དུས་ཙང་ནས་འབྲས་བུ་རྣམ་མཁྱེན་དང་འབྲས་བུ་དེ་ནས་གཞན་ལ་ཕར་ད་ཅིག་འབེལ་གཏམ་ཅིག་ག་རེ་ཟེར་དགོས་རེད། ཐེ་ཚོམ་མེད་པར་བཤད་ཐུབ་པའི་གི་འབྲས་བུ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་རྣམ་ངེས་ཐ་མ་གཉིས་པོ་དེ་གི་འབྲས་བུ་བསྟན་པ་ཡིན་གསུངས་པ་རེད། ད་དེ་ཡིན་དུས་ཙང་ནས་དང་པོ་དེ་ནས། འདི་དོན་དག་16་དེ་ཀུན་བཏུས་རྣམ་པ་ལྔ་ཡི་ནང་ལ་འདུ། ཀུན་བཏུས་རྣམ་པ་ལྔ་པོ་དེ་ཡང་ཚུར་བསྡུ་ཡོང་དུས་ཙང་ནས་དེ་ནི་ཐོས་བསམ་གྱིས་གཏན་ལ་དབབ་པའི་གི་ཡུལ། སྒོམ་པས་ཉམས་སུ་ལེན་པའི་ཚུལ། འབྲས་བུ་ཐོབ་པ། ད་དེ་འདྲའི་རྣམ་པ་གསུམ་ནང་ལ་འདུ་ནས་འོ་ད་ཀུན་བཏུས་དེ་སྤྱི་སྡོམ་འདྲ་བོ་ད་དེ་འདྲ་ཞིག་ངེས་དགོས་ས་རེད། མཁྱེན་སོང་། འོ་ཡ། ད་དེ་ཐུགས་ལ་བཞག་ད་ང་ཚོ་སྡོམ་ནང་ནས་16་དུ་མར་བརྩིས། ཁྱེད་རྣམ་པ་ཕྱག་དཔེ་སོ་སོ་གི་ཡིན་ན་དེ་ནི་ཨང་ཀི་བྲིས་ཡིན་ན་འགྲིག་གི་རེད་བ། འོ་ཡ། སྡོམ་ནས། ད་དང་པོ། དུ་དང་ཟེར་ཡ་གཅིག་རེད། དུ་དང་ཟེར་ཡིན་དུས་ཙང་ནས། ད་ཕུང་པོ་དང་ཁམས་དང་སྐྱེ་མཆེད་གསུམ། ད་བརྗོད་བྱ་གཙོ་བོ་དེ་རེད། ད་རྨང་གཞི་འདྲ་བོ་དེ་ཕུང་ཁམས་སྐྱེ་མཆེད་གསུམ་དེ་རེད། ཕུང་ཁམས་སྐྱེ་མཆེད་གསུམ་གྱི་ནང་ལ་མ་འདུས་པའི་ཆོས་གཅིག་མེད་ཡོང་དུས་ཙང་ནས་ཁོ་ཚོ་གསུམ་ཤེས་གཞི་ལ་བྱས་ནས། ད་དེའི་ཐོག་ནས་འདིའི་དོན་དག་16་དེ་མར་རིམ་པ་བཞིན་དུ་སླེབས་ཡོང་གི་ཡོད་དེ། འདུས་སོང་། ཕུང་པོ་ཁམས་དང་སྐྱེ་མཆེད་ལ་དབྱེ་བ་ག་ཚད་ཡོད་རེད། ཕུང་པོ་ལ་དབྱེ་ན་ག་ཚད་ཡོད་རེད། སྐྱེ་མཆེད་ལ་དབྱེ་ན་ག་ཚད་ཡོད་རེད། ཁམས་ལ་དབྱེ་ན་ག་ཚད་ཡོད་རེད་ཟེར་ཡ་ད་དེ་འདྲའི་གི་དུ་དང་ཟེར་ཡ་དེ་དྲི་བའི་སྒོ་ནས་བཤད་ནས་དོན་དུ་ཕུང་ཁམས་སྐྱེ་མཆེད་ཀྱི་རབ་དབྱེ་བཤད་པ་རེད། གཅིག་བྱས། དང་པོ་དུ་དང་ཟེར་རང་གི་དང་པོ་རེད། དེ་ནས་ཅི་ཕྱིར་ཟེར་ཡ་དེ་གི་གྲངས་ངེས་བཤད་ཡོང་གི་ཡོད་རེད། འདི་དུ་དང་ཟེར་ཡ་དེ་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ག་རེ་བྱས་ནས་ཕུང་ཁམས་སྐྱེ་མཆེད་ཀྱི་རབ་དབྱེ་བཤད་དགོས་རེད། རེད་བ། ཕུང་པོ་གི་རབ་དབྱེ་ག་རེ་བྱས་ནས། སྐྱེ་མཆེད་ཀྱི་རབ་དབྱེ་དེ་ཚོ་ག་རེ་བྱས་ནས་བཤད་དགོས་རེད་ཟེར་ཡོང་དུས་ཙང་ནས། ཀུན་ཉོན་འཁོར་བ་དང་རྣམ་བྱང་མྱ་ངན་ལས་འདས་པ་གཉིས་ངེས་པའི་ཐོག་ནས། དེ་ནས་འཇུག་ལྡོག་གི་རིམ་པ་མ་ནོར་བའི་ཆེད་དུ་ཕུང་ཁམས་སྐྱེ་མཆེད་ཀྱི་རབ་དབྱེ་བཤད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དུ་དང་ཟེར་ཡ་དེ་གི་དེ་ནས་འཇུག་ལྡོག་མ་ནོར་བའི་གི་ཆེད་དུ། དེ་ནས་ད་ལྟ་འདི་ད་ཀུན་ཉོན་དང་འཁོར་བའི་གི་དེ་ནས་དམིགས་པ་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་དེ་ནས་གསུངས་པ་ཡིན་པ་རེད། ད་དེ་ནས་ཅི་ཕྱིར་ཟེར་ཡིན་དུས་ཙང་ནས། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་མྱ་ངན་ལས་འདས་པའི་གི་དམིགས་ཡུལ་དེ་ཚོ་ལ། ཕུང་པོ་ལ་ད་དབྱེ་བ་ག་ཚད་ཡོད་ན་ལྔ་ཡོད་རེད་བ། ལྔ་དང་ཁམས་ལ་18་དང་སྐྱེ་མཆེད་ལ་12་གསུངས་ཡོང་གི་རེད་བ། དེ་འདྲའི་གི་གྲངས་ག་རེ་བྱས་ནས་ངེས་ཀྱི་ཡོད་རེད། ཕུང་པོ་ལ་ལྔ་ལས་མང་ཙམ་ག་རེ་བྱས་ནས་བཞག་དགོས་ཀྱི་མ་རེད་བ། བཞག་ཆོག་གི་མ་རེད། ཁམས་ལ་དེ་ནས་ཡང་ན་དེ་ལས་ཉུང་ཙམ་ཡང་ན་དེ་ལས་མང་ཙམ་བཞག་མི་ཆོག་ནས་18་ཅེས་བྱས་ནས་བཞག་པ་རེད་ཟེར་ཡ་འདྲ་བོ། སྐྱེ་མཆེད་ལ་ཡང་། དེ་ནས་སྐྱེ་མཆེད་གྲངས་ཉུང་བ་དང་སྐྱེ་མཆེད་གྲངས་མང་བ་བཞག་མ་ཆོག་པ་སྐྱེ་མཆེད་དེ་ལ་12་ག་རེ་བྱས་ནས་བཞག་པ་རེད་ཟེར་ནས་གྲངས་ངེས་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ལ་ཅི་ཕྱིར་ཟེར་ཡ་དེ་དྲི་བ་དེ་གིས་བསྟན་པ་རེད། དེ་གིས་དེ་ནས་ཕུང་ཁམས་སྐྱེ་མཆེད་ཀྱི་གྲངས་ངེས་བསྟན་པ་སྡེ་ཚན་གཅིག་ཆགས་སོང་། དེ་ཡིན་དུས་གཉིས་པ་དེ་རེད། ད་དེ་ནས་ཉེར་ལེན་དང་ཟེར་ཡ་དེ་རེད། ད་ཕུང་ཁམས་སྐྱེ་མཆེད་ཀྱི་གྲངས་ངེས་དང་དབྱེ་བ་དེ་ཚོ་ཅིག་ཤེས་ཚར་དུས་ཙང་ནས་དེའི་ནང་ཚན་དེ་ན་ཕུང་ཁམས་སྐྱེ་མཆེད་ཀྱི་ནང་ཚན་དེ་ན་ཟག་བཅས་ཉེར་ལེན་ཡིན་པའི་གི་སྡེ་ཚན་ག་ཚད་ཡོད་རེད། ཕུང་པོ་ཁམས་དང་སྐྱེ་མཆེད་ཚང་མ་དེ་ཟག་བཅས་ཉེ་བར་ལེན་པ་མ་རེད་བ། ཉེར་ལེན་ཟེར་ཡིན་དུས་ཙང་ནས་སྡུག་བསྔལ་ཚང་མ་ལེན་བསྡད་མཁན། ང་ཚོ་དཔེར་ན། ང་རང་ཚོ་གི་འདི་ཕུང་པོ་འདི་ཚོ་དེ་ངར་ལྕགས་ནང་བཞིན་རེད། ངར་ལྕགས་ཟེར་ན་མཁྱེན་གྱི་རེད་བ། ལྕགས་ཚང་མ་འཐེན་ཡོང་མཁན་ཅིག་ཡོད། དེ་ལ་ངར་ལྕགས་ཟེར་གྱི་འདུག་བ། རྡོ་ཁབ་ལེན། དེ་ཡིན་དུས་ངར་ལྕགས་དེ་ད་ཁོ་ས་ག་ས་ག་བརྡབ་དེ་ད་ ལྕགས་ཚང་མ་འདི་ཁོ་གི་འཐེན་ཡོང་གི་འདུག་བ། དེ་བྱས་ནས་སྡུག་བསྔལ་ཚང་མ་ང་ཚོ་ཕུང་པོ་འདི་གི་དེ་ནས་ལེན་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཉེ་བར་ལེན་པ་ཟེར་གི་ཡོད་རེད་བ། ཉེར་ལེན་དེ་བྱེད་དུས་ཙང་ནས་ད་ཟག་བཅས་ཀྱི་དོན་དག་རེད། ཕུང་ཁམས་སྐྱེ་མཆེད་དེ་ཚོ་ནང་ལ་ཉེར་ལེན་ཟེར་ཡ་དེ་ག་ཚད་ཡོད་རེད། དེ་ཡིན་དུས་ཉེར་ལེན་དང་། ད་དེ་ག་རེ་བྱས་ནས་གསུངས་པ་རེད་ཟེར་ན་སྤང་བྱ་ག་རེ་ཡིན་མིན་ཧ་གོ་བ་བྱེད་པའི་ཆེད་དུ་ཉེར་ལེན་བཤད་ཡོང་གི་ཡོད་རེད། དེ་ནས་མཚན་ཉིད་དང་གསུངས་འདུག་བ། ད་མཚན་ཉིད་དང་གསུངས་དུས་ཙང་ནས་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་གི་དེ་ནས་ངོ་བོ་མཚན་ཉིད་ག་འདྲ་ཅིག་ཡིན་པ། འོ་ད་དེ་ཚོ་བསྟན་པར་བྱ་བའི་ཆེད་དུ་དེ་ནས་མཚན་ཉིད་བསྟན་པའི་གཞུང་དེ་བཤད་ཡོང་བ་རེད། འོ་དེ་ཡིན་དུས་ཙང་ནས་མཚན་ཉིད་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་དེ་ཡི་རྣམ་གཞག་དང་གསུངས་དུས་ཙང་ནས་ད་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་དེ་ཚོ་ཅིག་མར་ཞིབ་ཕྲ་བྱས་ནས་གསུངས་ཚར་དུས་ཙང་ནས་དེ་ཚོ་རེ་རེ་གི་ནང་ཚན་ལ་དབྱེ་བ་ག་ཚད་ཡོད་རེད། ད་དཔེ་ཕུ་ཐག་ཆོད་པ་ཅིག་བཟོ་དགོས་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་ཕྲ་བོ་བྱས་ན་ག་ཚད་ཡོད་རེད། ཕུང་པོ་ལ་ཞིབ་ཕྲ་བྱས་ན་ག་ཚད་ཡོད་པ། ཁམས་ལ་ཞིབ་ཕྲ་བྱས་ན་ག་ཚད་ཡོད་པ། ད་དེ་ཚོ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་རྣམ་གཞག་བསྟན་པའི་གཞུང་ག་ཚད་ཆགས་སོང་། ལྔ་པ་བྱས། དེ་ནས་གོ་རིམ་རེད། ད་གོ་རིམ་ཟེར་ཡོང་དུས་ཙང་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་ཟེར་ནས་ཁོ་ཚོ་གསུམ་གྱི་གོ་རིམ་གཅིག་བྱས། དེ་ནས་ཕུང་པོ་ནང་ནས་ཡང་གཟུགས་ཕུང་དང་པོར་བཤད་པའི་རྒྱུ་མཚན། ཚོར་ཕུང་གཉིས་པར་བཤད་པའི་རྒྱུ་མཚན་ལ་སོགས་པ། ད་དེ་འདྲའི་གི་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་གོ་རིམ་ངེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་གོ་རིམ་བསྟན་པའི་གི་གཞུང་ཟེར་ཡ་འདྲ་བོ་དེ་འདྲ་དང་གོ་རིམ་དོན་དང་། གོ་རིམ་དང་ཟེར་ཡ་དེ་གཅིག་བྱས། ད་དོན་དང་ཟེར་ཡ་དེ་རེད་བ། ད་དོན་ཟེར་ཡོང་དུས་ཙང་ནས་དེ་ནས་དཔེར་ན་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་ཚོ་གི་མིང་དོན་གྱི་འབྲེལ་བ་ག་འདྲ་ཡོད་མེད། གཟུགས་ཀྱི་ཕུང་པོ་ཟེར་དུས་ཙང་ནས་མིང་གཟུགས་ཀྱི་ཕུང་པོ་དེ་དང་དོན་དེ་ནི་གཟུགས་སུ་རུང་བའི་གི་དངོས་པོ་རྣམ་པ་གཉིས་པོ་དེ་ལ་ཕན་ཚུན་འབྲེལ་བ་ག་འདྲ་ཡོད་མེད། དེ་ཡིན་དུས་དོན་དང་ཟེར་ནི་མིང་དོན་གྱི་འབྲེལ་བ། དེ་ནས་དཔེ་དང་ཟེར་ཡ་འདི་གི་འདི་དཔེར་ན་དཔེ་ཟེར་ནས་གསུང་དགོས་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། དེ་ནས་གཟུགས་དང་ད་ཚོར་བ་ལ་སོགས་པ་ལྟ་བུ་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་ཚོ་ལ་རང་བཞིན་མ་གྲུབ་པའི་གི་དཔེའི་སྒོ་ནས་མར་བསྟན་ཡོང་གི་རེད། སང་ཉིན་འོག་ནས། དེ་ཡིན་དུས་རང་བཞིན་མ་གྲུབ་པའི་དཔེའི་སྒོ་ནས་བསྟན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་ཅིག་དངོས་གནས་བདེན་པའི་གི་དོན་ཅན་ཅིག་ཡོད་ཀྱི་རེད་བསམ་ཡོང་དུས་ཙང་ནས་དེ་ནས་དེ་ལ་རྟག་བརྟན་ཐེར་ཟུག་ཏུ་ཞེན་ཡོང་གི་ཡོད་རེད་དེ། གཙང་བདེ་ཏག་ཏག་ཏུ་ཞེན་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དཔེ་ཡི་སྒོ་ནས་རང་བཞིན་མ་གྲུབ་པ་བསྟན་ཡོང་དུས་ཙང་ནས་གཙང་བ་དང་བདེ་བ་དང་རྟག་པ་ལ་སོགས་པའི་གི་དེ་ནས་རྣམ་རྟོག་དེ་ཚོ་ཕར་དེ་ནས་ལྡོག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རང་བཞིན་མ་གྲུབ་པའི་གི་དཔེ་ཡི་སྒོ་ནས་བསྟན་པ་ཟེར་ད་དེ་རེད། དེ་ཡིན་དུས་ཙང་ནས་དེ་ནས་དཔེ་དང་། དེ་ནས་དེ་བཞིན་དུ་དབྱེ་བ་དང་གསུངས་འདུག་བ། ཡང་དེ་ནས་ད་དུང་ཕུང་ཁམས་སྐྱེ་མཆེད་ལ་སོགས་པའི་གི་རབ་དབྱེ་དེ་ལས་ཞིབ་ཙམ་བྱས་ནས་བཤད་ཡོང་དུས་ཙང་ནས་བདག་མེད་ཀྱི་དོན་ལ་སོགས་པ་རྟོགས་ཡོང་ཡ། དཔེར་ན་ང་ཚོ་བདག་ཟེར་ཡོང་དུས་ཙང་ནས་ཅིག་རང་དབང་དུ་གྲུབ་པ་ཅིག་དང་ཚུགས་ཐུབ་ཏུ་གྲུབ་པའི་དངོས་པོ་ཅིག་ཡོད་ཀྱི་རེད་བསམ་པའི་བློ་ངོ་ལ་ཡོད་དེ་རེད་བ། དཔེར་ན་ང་ཚོ་གཟུགས་པོ་ལ་བསམ་བློ་བཏང་ནས་པས། ག་དུས་ཡིན་ན་བློ་ངོ་ལ་ང་ཚོ་གཟུགས་པོ་འདི་ཁོག་སྟོང་རེད་བསམ་པའི་བློ་སྐྱེ་སླེབས་མི་འདུག་ཨ། ང་ཚོ་གཟུགས་པོ་འདི་ཁོག་སྟོང་རེད་བསམ་གི་མི་འདུག་ཨ། དེ་དངོས་གནས་ཁོ་རང་ང་རང་བཞིན་གྱི་བསམ་བློ་བཏང་ཡོང་དུས་ཙང་ནས་ང་ཚོ་གཟུགས་པོ་འདི་ནང་ལོགས་ལ་ཅིག་དངོས་གནས་སྲ་ཞིང་མཁྲེགས་པོ་ཡོད་བསྡད་མཁན་ཅིག་དང་རྟག་བརྟན་ཡོད་བསྡད་མཁན་འདྲ་བོ་ཅིག་ལ་བསམ་བློ་བཏང་གི་རེད་མ་གཏོགས་པའི་ཁོག་སྟོང་རེད་ཐུག་ས་ཞེ་དྲག་ཡོད་མ་རེད་བསམ་ཡ་འདྲ་བོ་དེ་བློ་སླེབས་གི་མི་འདུག་ཨ། འོ་དེ་ཡིན་དུས་ཙང་ནས་ད་དེ་འདྲའི་མ་ཡིན་པར་དེ་ནས་ཅིག་ནང་ཚན་སྒོ་ནས་ཕར་ཞིབ་ཕྲ་ཞིབ་ཕྲ་ཞིབ་ཕྲ་དབྱེ་སོང་དུས་ཙང་ནས་ཅིག་ལྟོས་ས་ཟེར་དགོས་ན་འདྲ། གང་ལྟར་ཅིག་གཞི་འདིང་ས་ཟེར་དགོས་ན་འདྲ། དེ་འདྲའི་གི་རྣམ་གཞག་འཇོག་ས་ཅིག་མེད་མཁན་ཡོང་དུས་ཙང་ནས་ད་དེ་འདྲའི་ཡོང་ཡ་ཅིག་ཏུ་དེ་ནི་དབྱེ་བ་དེ་བཤད་ཡོང་གི་རེད་དེ། འོ་དེ་ཡིན་དུས་ཙང་ནས་དེ་འདྲའི་གི་དབྱེ་བ་བསྟན་པའི་གཞུང་ད་དགུ་ཆགས་སོང་། འོ་ཡ། དེ་ནས་བསྡུས་ལ་སོགས་པ་རྣམ་པ་བཞི་གསུངས་པ་རེད། ད་ད་དུང་འོག་ནས་བསྡུས་པ་དང་མཚུངས་ལྡན་དང་ལྡན་པ་ཟེར་ནས་ད་དེ་འདྲའི་རྣམ་པ། འདི་རྣམ་པ་བཞི་ཟེར་ཡ་འདི་འོག་ནས་མར་བསྡུས་པ་ལ་སོགས་པ་དབྱེ་བ་བཞི་ཡོད་རེད་ཟེར་བའི་དོན་དག་མ་རེད། ད་ད་ལྟ་གོང་གི་དགུ་པོ་དེ་ཚང་མ་སྡེ་ཚན་གཅིག་བྱས། ད་འོག་ནས་བསྡུས་པ་ལ་སོགས་པ་གསུམ་བྱས་ཡིན་དུས་དེ་ནི་ཁོ་ཚོ་བཞི་པོ་དེ་ཟེར་གྱི་རེད། དེ་ཡིན་དུས་ཙང་ནས་བསྡུས་ལ་གསུངས་འདུག་བ། བསྡུས་དང་ཟེར་དུས་ད་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པའི་གི་དབྱེ་བ་ཞིབ་ཕྲ་བྱས་ནས་ཕར་རྒྱས་བཤད་བཟོས་བཞག་པ་དེ་ཚོ་ང་ཚོ་ཞི་གནས་སྒོམ་པའི་སྐབས་སུ་ད་དུང་ཕར་བཀྲམ་བཞག་པ་ཡིན་ན་དེ་ནས་ཡང་རྣམ་རྟོག་འཕྲོ་ཡོང་དུས་ཙང་ནས་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་དེ་ཚོ་ཚུར་བསྡུས་སོང་བ་ཡིན་ན་ད་ག་ཚད་ཁོང་ཚོ་ཚུར་བསྡུ་གི་ཡོད་མེད་ཤེས་པ། དེ་བྱེད་དུས་ཙང་ནས་མཛོད་ནང་ག་རེ་གསུངས་ཡོད་དགོས་དྲན་གྱི་འདུག་ཕུང་པོ་དང་ནི་སྐྱེ་མཆེད་དང་། ཁམས་གཅིག་གིས་ནི་ཐམས་ཅད་བསྡུས། རང་གི་ངོ་བོ་ཉིད་ཀྱིས་ཏེ། གཞན་གྱི་དངོས་དང་མི་ལྡན་ཕྱིར། གསུངས་རེད་བ། ཕུང་པོ་གཅིག་དང་། གཟུགས་ཀྱི་ཕུང་པོ་དང་། ཆོས་ཀྱི་ཁམས་དང་། རེད། ཆོས་ཁམས་རེད། གཟུགས་ཀྱི་ཕུང་པོ་དང་། ཆོས་ཀྱི་ཁམས་དང་། ཡིད་ཀྱི་སྐྱེ་མཆེད། དེ་གསུམ་གྱི་ནང་ལ་ ཤེས་བྱའི་གི་ཆོས་ཡོད་དོ་ཅོག་ཐམས་ཅད་བསྡུ་གི་ཡོད་ཟེར་ནས་བཤད་ཡོང་གི་ཡོད་བ། འོ་དེ་ནང་བཞིན་བྱས་ནས་ད་ཚུར་བསྡུ་ཡོང་དུས་ཙང་ནས་བསྡུ་ཚུལ་ག་འདྲ་ཡིན་པ་ཧ་གོ་ཡ་ཆེད་དུ་དེ་ནི་བསྡུས་པ་དང་ཟེར་ཏེ་བཅུ་པ་དེ་བཤད་ཡོང་གི་ཡོད་རེད་དེ། དེ་ཡིན་དུས་ཞི་གནས་ཀྱི་དེ་ནས་རྟོགས་པ་རྒྱུད་ལ་སྐྱེ་ལས་སླ་བོ་ཡོང་ཡ་ཆེད་དུ་དམིགས་པ་ཐམས་ཅད་ཕར་བཀྲམ་བཞག་པའི་དམིགས་པ་དེ་ཚུར་མདོར་བསྡུས་ནས་བསྟན་པ། འོ་ཡ་དེ་ནི་བསྡུས་དང་ཟེར་ཡ་དེ། དེ་ནི་མཚུངས་ལྡན་དང་གསུངས་དུས་ཙང་ནས་ད་ཡང་ལྷག་མཐོང་གི་རྟོགས་པ་རྒྱུད་ལ་སྐྱེ་ཡག་གི་ཆེད་དུ། ད་ཅིག་སྤྱིར་བཏང་གི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་རྣམས་ལ་གཟུགས་ཅན་ལ་སོགས་པ་དང་ལྡན་མིན་འདུ་བྱེད་ལ་སོགས་པའི་གི་དབྱེ་བ་མང་པོ་ཡོད་རེད་དེ། ད་དེ་ཐམས་ཅད་དེ་ང་རང་ཚོ་བློ་གིས་ཕར་བཀྲམ་བཞག་པ་ཙམ་གྱིས་རེད་མ་གཏོགས་པའི་ཕྱི་རོལ་ནས་ཚུར་གྲུབ་བསྡད་པ་དེ་འདྲ་ཅིག་མེད་སོང་བ་ཡིན་པ་མཐར་གཏུགས་ཡོང་དུས་ཙང་ནས་མཚུངས་ལྡན་གྱི་སེམས་དང་སེམས་བྱུང་ལ་ཐུག་བསྡད་ཀྱི་ཡོད་པ་དེ་འདྲ་ཅིག་རྣམ་གཞག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲ་ཅིག་ངེས་སོང་བ་ཡིན་ན་དེ་ནས་ཡང་ལྷག་མཐོང་གི་ཤེས་རབ་སྐྱེ་བ་ལ་དེ་ནི་ནུས་པ་ཆེ་བ་ཡོང་གི་རེད་གསུངས་པ་དེ་ནི་མཚུངས་ལྡན་གྱི་དབྱེ་བ། འོ་དེ་འདྲས། 11་ཆགས་སོང་ཨ། དེ་ནས་ལྡན་པ་དང་གསུངས་པ་རེད། ད་ལྡན་པ་གསུངས་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་དེ་ཚོ་ལ་ག་རེ་ལྡན་པ་རེད་ཟེར་ན། ག་དུས་ཡིན་ན་གཅིག་རང་ག་གནས་ཀྱི་མ་རེད། སྐབས་རེ་སྐབས་རེ་ཕུང་པོ་ཁམས་དང་སྐྱེ་མཆེད་དེ་ཡར་འཕེལ་ཡོང་གི་ཡོད་རེད། སྐབས་རེ་སྐབས་རེ་ཕུང་ཁམས་སྐྱེ་མཆེད་ལ་སོགས་པ་མར་འགྲིབ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་དེ་ཚོ་ལ་ཡང་འཕེལ་འགྲིབ་ལྡན་པ་ཟེར་རེད། འཕེལ་འགྲིབ་ལྡན་པ་ཅིག་ཤེས་སོང་བ་ཡིན་ན་ངེས་སོང་བ་ཡིན་ན་ག་རེ་ཟེར་ན་མི་རྟག་པའི་བློ་སྐྱེ་གི་རེད། འཕེལ་འགྲིབ་ལྡན་པ་ཅིག་ཤེས་སོང་བ་ཡིན་ན་སྡུག་བསྔལ་གྱི་བློ་སྐྱེ་གི་རེད། ཁ་སང་བཞི་བརྒྱ་པ་ནས་གསུངས་སོང་། མི་རྟག་པ་ཡིན་པ་ངེས་ཚར་ན་ག་རེ་ངེས་འགྲོ་གི་འདུག་གོ། ཁ་སང་ང་ཚོ་འདི་རྩེད་མོ་ཡིན་པ་འདྲ་བོ་ཡིག་ཚད་ཡིན་པ་འདྲ་བོ་དེ་ན་སླེབས་རེད་བ། དེ་རྩ་བ་དེ། མི་རྟག་པ་ལ་གནོད་པ་ཡོད། ཨ་ཡ། གང་ལ་གནོད་ཡོད་དེ་བདེ་མིན། དེ་ནི་མི་རྟག་ཐམས་ཅད་ནི་སྡུག་བསྔལ་ཉིད་དུ་ཡིན་པར་ངེས་ཟེར་དུས་ཙང་ནས་རྩ་བའི་གི་དེ་ནི་གཞི་བཞག་ས་མི་རྟག་པ་འདྲ་བོ་ཅིག་ཧ་གོ་སོང་བ་ཡིན་ན་དེ་ནི་གནོད་བྱེད་ཀྱི་དངོས་པོ་ཡིན་པ་ཧ་གོ་ཐུབ་ཡ། དེ་ནི་བདེ་བ་མ་ཡིན་པའི་དངོས་པོ་ཡིན་པ་ཧ་གོ་ཐུབ་ཡ། སྡུག་བསྔལ་གྱི་རང་བཞིན་ཡིན་པ་ཧ་གོ་ཐུབ་ཡ་དེ་འདྲ་ཡོང་གི་རེད་གསུངས་སོང་། འོ་དེ་བྱེད་དུས་ཙང་ནས་དེ་ནི་ལྡན་པ་ཟེར་དུས་འཕེལ་འགྲིབ་དང་ལྡན་པ་ཡིན་པ་དེ་ནི་བསྟན་པ་ཟེར་དེ་རེད་ད། ག་ཚོད་ཆགས་སོང་གོ། 12་ཆགས་སོང་ཨ། འོ་ད་དེ་བར་དུ་12་དེ་ལ་མཚན་ཉིད་ཀུན་ནས་བཏུས་པ་ཟེར་གྱི་ཡོད་རེད་ད། དེ་ཐོས་བསམ་གྱིས་གཏན་ལ་དབབ་པའི་གི་ཡུལ་གཅིག་རེད་ད། དེ་ཚོ་ཐོས་བསམ་གྱིས་གཏན་ལ་དབབ་ནས་ཤེས་དགོས་རེད། 12། ད་དུང་དེ་ནས་མར་འོག་ལ་ད་དུང་རྣམ་པར་ངེས་པ་བཞི་ཡོད་རེད། དེ་བྱས་ནས་བོད་ཀྱི་འགྲེལ་བ་དེ་ཚོ་ནས་ས་བཅད་བཞག་ཡོང་དུས་ཙང་ནས་མཚན་ཉིད་ཀུན་ལས་བཏུས་པ་དང་རྣམ་པར་ངེས་པ་ཀུན་ལས་བཏུས་པ་རྣམ་པ་གཉིས་ཡོད་པ་ཟེར་བཤད་ཀྱི་འདུག་བ། ས་བཅད་དང་དེ་འདྲ་བཤད་འདུག་དེ་བྱེད་དུས་ཙང་ནས་ད་ཅི་ང་ཚོ་ཡེ་ནས་མར་16་དེ་ག་ཚད་ནས་བསྡུ་ཡོང་གོ། 16་དེ་ལྔ་ནས་བསྡུ་ཡོད་བ། ལྔ་དེ་གསུམ་ནས་བསྡུ་ཡོང་པ། ད་གསུམ་དེ་གཉིས་ནང་ལ་བསྡུ་ཡིན་ན་འགྲིག་ཡོད་རེད་ད། ས་བཅད་སྦྱར་སྟངས་བྱས་ན་ཕལ་ཆེར་གཉིས་ནང་ལ་བསྡུ་བ་འདྲ་བོ་འདུག་བ། ག་རེ་ཟེར་ན་ད་ལྟ་དེ་ཡན་ཆད་དེ་ལ་མཚན་ཉིད་ཀུན་ལས་བཏུས་པ་བཤད། འོག་གི་བཞི་པོ་དེ་ལ་རྣམ་པར་ངེས་པ་ཀུན་ལས་བཏུས་པ། དེ་བཞིན་ས་བཅད་དེ་ཚོ་དེ་འདྲ་སྦྱར་ན་འདུག་བ། དེ་འདྲ་བྱས་གཉིས་ནང་བསྡུ་ན་འགྲིག་རེད་བ། ད་དེ་ནས་གཅིག་ནང་ལ་བསྡུ་ན་འགྲིག་རེད་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་ནང་བསྡུ་འགྲོ་གི་རེད་དེ། འོ་ཡ་དེ་ཡིན་དུས་ཙང་ནས་མངོན་པའི་གི་དེ་ནས་རབ་དབྱེ་ཟེར་དུས་དེ་ཟེར་གི་རེད། མངོན་པའི་དཔེར་ན་ནམ་རྒྱུན་འདི་གསུང་གི་འདུག་བ། ཚད་མ་བཙལ་ན་ཤེས། མངོན་པ་བགྲངས་ན་ཤེས། ཨུཏྤལ་བསྒོམས་ན་ཤེས། གསུངས་འདུག་བ། དེ་བྱེད་དུས་ཙང་ནས་མངོན་པ་བགྲངས་ན་ཤེས་ཟེར་དུས་ཙང་ནས་གཅིག་གཉིས་གསུམ་བཞི་ནས་འབུམ་བར་དུ་བགྲངས་དེ་གྲངས་ཀ་དེ་ཟེར་གི་ཟེར་མ་རེད་ད། གྲངས་ཀ་བགྲང་བ་ཟེར་དུས་ཙང་ནས་དབྱེ་བསྡུ་གི་གྲངས་ཀ་དེ་འདྲས། མུ་གསུམ་མུ་བཞི་ལ་སོགས་པའི་གི་གྲངས་ཀ་དེ་འདྲས་བགྲངས་ན་དེ་ནི་མངོན་པ་ལ་མཁས་པ་ཆགས་ཀྱི་རེད་ཟེར་ཡ་དེ་ཟེར་གི་མ་གཏོགས་སྤྱིར་བཏང་གཅིག་ནས་གཉིས་བར་དུ་ད་གཞི་རིམ་ཕྲུ་གུ་དེ་ཚོ་གིས་ཁྲ་ཁྲ་བློར་སྐྱོར་འགྲོ་གི་རེད་བ། དེའི་གྲངས་ཀ་དེ་ཟེར་གི་ཡོད་མ་རེད་ད། དེ་ཡིན་དུས་ཙང་ནས་ད་དེ་འདྲས་བྱས་ནས་གང་ལྟར་ཅིག་རྣམ་ངེས་ད་གཉིས་ཀྱི་ནང་ལ་བཤད་སོང་བ་ཡིན་ན་ད་དེ་བར་དུ་མཚན་ཉིད་ཀུན་ལས་བཏུས་པ་ཟེར་དེ་རེད་ད། ད་འདི་ནས་མར་རྣམ་པར་ངེས་པ་ཀུན་ལས་བཏུས་པ་ཟེར་དེ་རེད། ད་ཡིན་ན་ད་ཅི་ང་ཚོ་ལྔ་བཤད་ཡོང་དུས་ཙང་ནས་16་བཤད་ཡོང་དུས་ཙང་ནས་ད་ལྟ་བར་དུ་12་བཤད་རེད། ད་ད་ལྟ་འོག་དེ་ན་བཞི་ཡོད་རེད་དེ། དེ་ནས་16་ཆགས་སོང་། ད་དེ་ནས་ལྔ་ཡིན་ན་བདུན་ཡོང་དུས་ཙང་ནས་དེ་བར་དུ་མཚན་ཉིད་ཀུན་ལས་བཏུས་པ་ཟེར་ཡ་དེ་རེད། དེ་ནས་དེའི་འོག་ཏུ་ཀུན་བཏུས་བཞི་བཤད་ཡོང་གི་རེད། འོ་ད་དེ་འདྲས། དེ་ད་ཅི་འདི་གསུམ་ལ་བསྡུ་ཡོང་བའི་སྐབས་སུ་12་དེ་ཡང་ཐོས་བསམ་གྱིས་གཏན་ལ་དབབ་པ་རེད། དེ་ནས་ལྡན་དང་ཟེར་ཡ་དེ་ཡང་ཐོས་བསམ་གཏན་ལ་དབབ་པ་ཆགས་ཡོང་གི་རེད་བ། འོ་དེ་ད་རྣམ་པར་ངེས་པ་བཞིར་དབྱེ་སྟེ་ཟེར་ཡང་བསྐྱར། བདེན་དང་། ད་སྡུག་བསྔལ་དང་ཀུན་འབྱུང་དང་འགོག་པ་ལ་སོགས་པའི་གི་བདེན་པ། ཡོངས་སུ་ཤེས་པ། དཔེར་ན། དེ་གི་ག་རེ་ཟེར་ན། བརྗོད་བྱ་དེ་ནས་ཅིག་ཆོས་ཐམས་ཅད་ཟེར་ན་སངས་རྒྱས་ཀྱིས་གསུངས་པའི་ཆོས་ཐམས་ཅད་ཟེར་དགོས་ན་འདྲ། མངོན་པ་ཀུན་བཏུས་ཀྱི་བརྗོད་བྱ་ཐམས་ཅད་ཡང་ཚུར་མདོར་བསྡུ་ཡོང་བ་ཡིན་ན་བདེན་པ་བཞི་གི་ནང་བསྡུ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བདེན་བཞི་གཏན་ལ་ཕབ་ཡོང་གི་རེད། བདེན་བཞི་གི་མཚན་ཉིད་དང་བདེན་བཞི་གི་དབྱེ་བ་དེ་ཚོ་དངོས་གནས་ཞིབ་ཕྲ་ཡོད་དགོས་ན་མངོན་པ་ཀུན་བཏུས་ནང་བཞིན་ཕལ་ཆེར་རྒྱ་གཞུང་ནང་ནས་ད་ལྟ་ང་རང་ཚོ་ནམ་རྒྱུན་སློབ་སྦྱོང་བྱས་ན་གསལ་བོ་ཕལ་ཆེར་དཀོན་པོ་རེད། མངོན་པ་ཀུན་བཏུས་ནང་ལ་བདེན་བཞི་གི་རྣམ་གཞག་དཔེ་ཡག་པོ་གསུངས་ཡོད་རེད། དེ་མ་ས་ཉི་འོག་ལ་སླེབས་ཡོང་གི་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་བདེན་བཞིའི་སྒོ་ནས་གཏན་ལ་ཕབ་བཞག་པ་ཡིན་ན་ངེས་ཤེས་སྐྱེ་ཡག་གི་བློ་དེ་ལས་སླ་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་སྐྱེ་ཡག་ཆེད་དུ་ཡང་བདེན་པ་རྣམ་པར་ངེས་པ་ཟེར་ཡག་དེ་བདེན་དང་ཟེར་ཡག་དེ་རེད། དེ་ནས་ཆོས་གསུངས་པ་རེད། ད་ཆོས་ཟེར་ཡོང་དུས་ཙང་ནས་ དཔེར་ན་ཅིག་ཐོས་བསམ་གྱིས་གཏན་ལ་དབབ་ཡ་དེ་ལ་གསུང་རབ་ཡན་ལག་12། དེ་ནང་བཞིན་དུ་སྡེ་སྣོད་གསུམ། དེ་ནས་དེ་ནང་བཞིན་དུ་སྒོམ་པ་ཉམས་ལེན་གྱི་དབང་དུ་བྱས་ཡོང་དུས་ཙང་ནས་བྱང་ཆུབ་ཕྱོགས་ཀྱི་ཆོས་37་ལ་སོགས་པ་ལྟ་བུ་དང་། དེ་བཞིན་དུ་དེ་ནས་ད་བསླབ་པ་གསུམ་ཟེར་ཡ་འདྲ་བོ་ད་དེ་འདྲའི་བྱས་ནས་རྣམ་གཞག་ཅིག་མར་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ལ་ཆོས་རྣམ་པར་ངེས་པ་གསུངས་པ་རེད། ཆོས། དེ་ནས་ཐོབ་གསུངས་པ་རེད། ཐོབ་ཟེར་དུས་ཙང་ནས། ཐོབ་བྱེད་ཀྱི་དེ་ནས་མངོན་རྟོགས། ལམ་གྱི་མངོན་རྟོགས་དང་། དེ་ནས་དེ་ནང་བཞིན་དུ་ང་ཚོ་དཔེར་ན་མངོན་པ་མཛོད་ཀྱི་ནང་འདྲ་ཅིག་ཡིན་ན་སྙོམས་འཇུག་བསྟན་པའི་གནས་ཟེར་ཡོང་གི་ཡོད་པ། སྙོམས་འཇུག་བསྟན་པའི་གནས། སྙོམས་འཇུག་བསྟན་པའི་གནས་ཀྱི་ནང་ལ་ད་ལྟ་འདི་ཡོན་ཏན་རེད་བ། ཐུན་མོང་གི་ཡོན་ཏན་དང་ཐུན་མོང་མ་ཡིན་པའི་ཡོན་ཏན་ལ་སོགས་པ་རྣམ་གཞག་བཤད་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་འདི་ཐོབ་པའི་ནང་ལ་དེ་གསུངས་ཡོང་གི་ཡོད་རེད་དེ། ཐོབ་བྱ་མངོན་རྟོགས་དང་། དེ་ནས་མངོན་རྟོགས་དེ་ལ་བརྟེན་ནས་བྱུང་བའི་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པའི་ཡོན་ཏན་དང་། འོ་དེ་ནང་བཞིན་དུ་དེ་ནི་ཐོབ་པ་པོ་གང་ཟག་ག་འདྲ་ཡོད་མེད། ད་གང་ཟག་དེ་ལ་ང་ཚོ་འདི་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་པ་ལ་སོགས་པ་དེ་འདྲ་ཡོད་པ། འཕགས་པའི་གང་ཟག་ད་དགེ་འདུན་20་ཟེར་ནས་ཐ་སྙད་དེ་ཕར་ཕྱིན་སྐབས་ལ་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་དོན་དག་དེ་ཆ་ཚང་སླེབས་བསྡད་ཡོད་རེད་བ། མཛོད་ནང་ལ། འོ་དེ་ཡིན་དུས་ཀུན་བཏུས་ནང་ལ་ཡང་ད་སང་ཉིན་དགེ་འདུན་སྐོར་ལ་ཆ་ཚང་སླེབས་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ལ་དེ་ནི་ཐོབ་པ་དང་ཟེར་དེ་རེད། དེ་ནས་འབེལ་གཏམ། ད་འབེལ་བའི་གཏམ་ཟེར་ཡོང་དུས་ཙང་ནས་དཔེར་ན། དེ་ནས་ད་དེ་ཡན་ཆད་ཀྱི་རྣམ་ངེས་ཀུན་བཏུས་བཞི་དེ་རེད་བ། ཀུན་བཏུས་བཞི་ཟེར་དགོས་ན་འདྲ། ཡང་ན་16་ཏུ་དབྱེ་ཡོང་དུས་ཙང་ད་དེ་ཡན་ཆད་དེ་ལ་14་འགྲོ། 15་འགྲོ་སོང་། དེ་འདྲའི་གི་15་དེ་ཚོའི་ནང་ལ་ད་ཟབ་པ་དང་རྒྱ་ཆེ་བའི་ཆོས་ཐམས་ཅད་དེ་ནང་བསྡུས་ནས་གཏན་ལ་ཕབ་ཞིག་རེད། དེ་གཏན་ལ་ཕབ་ཡོང་དུས་ཙང་ནས་དེ་འདྲའི་གི་ཟབ་པ་དང་རྒྱ་ཆེ་བའི་གི་ཆོས་དེ་འདྲ་ཅིག་རྟོགས་ཡོང་དུས་ཙང་ནས་གང་ཟག་རང་ཉིད་ཀྱིས། དེ་ནས་གང་ཟག་གཞན་ཅིག་ཐེ་ཚོམ་ཡོད་པའི་གང་ཟག་དང་ལོག་རྟོག་ཡོད་པའི་གང་ཟག་དེ་ཚོ་ལ་འབེལ་གཏམ་ཅིག་བཟོ་ཡོང་དུས་ཙང་ནས། འོ་ད་འབེལ་བའི་གཏམ་གྱི་སྒོ་ནས་དེ་ནས་དེ་དང་དེ་ད་ཅིག་ལེགས་པར་གཏན་ལ་ཕབ་པ་དེ་འདྲ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནས་16་པ་དེ་ད་འབེལ་གཏམ་ཀུན་ལས་བཏུས་པ་ཟེར་དེ་ཡིན་གསུངས་པ་རེད། འབེལ་གཏམ་ནི། རྣམ་པར་ངེས་པའི་དབྱེ་བ་སྟེ། ད་དེའི་བཞི་པོ་དེ་རྣམ་པར་ངེས་པ་ཀུན་ལས་བཏུས་པ་ཟེར་དེ་གི་དབྱེ་བ་བཞི་དེ་རེད་གསུངས་པ་རེད། ད་མདོར་ན་ད་ཅི་དུ་དང་ཟེར་ཡ་དེ་ནས་འབེལ་གཏམ་ནི་ཞེས་པའི་གི་བར་གྱི་དོན་རྣམ་པ་16་པོ་དེ་ཡོངས་སུ་རྫོགས་པ་དེ་མངོན་པ་ཀུན་ལས་བཏུས་པའི་གི་དེ་ནི་སྤྱི་སྡོམ་དེ་འདྲ་ཅིག་ཡིན། ད་དེ་ཡིན་དུས་གལ་སྲིད་དཔེར་ན་ཀུན་བཏུས་ཆ་ཚང་གཟིགས་མ་ཐུབ་མཁན་ཡིན་ན་ད་དེ་རིང་བར་དུ་དེ་ནི་འཛིན་གྲྭ་ལེན་རུང་འགྲིག་རེད་གསུངས་པ་རེད་ད། དེ་ཡིན་དུས་དེ་གི་ཀུན་བཏུས་ཆ་ཚང་ཚར་ཚར་ད་ང་ཚོ་ཀུན་བཏུས་སྤྱི་ཡོངས་ཀྱང་ད་ཁྲིད་ཚར་བའི་སྐད་ཆ་རེད་དེ་བར་དུ། འོ་ཡ། ཀུན་ལས་བཏུས་པའི་སྤྱི་སྡོམ་ཡིན། འོ་ཡ། ད་དེ་གི་ང་ཚོ་ས་བཅད། ཁ་སང་ཁ་སང་ཡོད་ཀྱི་གཞུང་དོན་དེ་ལ། དགོས་དོན་བསྟན་པའི་གཞུང་། བསྡུས་དོན་བསྟན་པའི་གཞུང་། ཚིག་དོན་བསྟན་པའི་གཞུང་། མཚམས་སྦྱར་བསྟན་པའི་གཞུང་ཟེར་ཡོང་དུས་ཙང་ནས་དགོས་དོན་དང་བསྡུས་དོན་གཉིས་དེ་ཞུས་ཟིན་པ་རེད་ད། ད་འདི་ནས་མར་ག་རེ་ལས་ཡོང་གི་རེད་ཟེར་ན་ད་ཚིག་དོན་ཡན་ལག་རྒྱས་བཤད་ཟེར་དེ་རེད་ད། མཚམས་སྦྱར་དང་བརྒལ་ལན་གཉིས་པོ་དེ་ལ་ཡིན་གཅིག་མིན་གཅིག་གོ་རིམ་ཡོད་མ་རེད་ད། མཚམས་སྦྱར་ཟེར་ཡ་དེ་སང་ཉིན་ཚིག་དོན་གྱི་བར་རུ་བར་རུ་ལ་མཚམས་སྦྱར་ལེན་འགྲོ་གི་རེད། བརྒལ་ལན་དེ་ཚོ་ཡང་ཁོ་ཚིག་དོན་གྱི་བར་རུ་བར་རུ་ལེན་འགྲོ་གི་རེད་མ་གཏོགས། ཡིན་གཅིག་མིན་གཅིག་དཔེར་ན་ཅིག་མཐའ་གཅིག་ཏུ་ངེས་པ་ཡོད་མ་རེད་བ། བར་མཚམས་ལ་ལེན་འགྲོ་གི་རེད། འོ་དེ་བྱེད་དུས་ཙང་ནས། དེ་ནས་ད་རྣམ་པ། ས་བཅད་རྣམ་པ་ལྔ་གི་ནང་ནས། འོ་བསྡུས་དོན་ཡན་ལག་རྒྱས་པར་བསྡུས་དོན་བཤད་པ་ཟེར་ད་དེ་རེད། ད་འདི་ནས་མར་ཚིག་དོན་ཡན་ལག་རྒྱས་པར་བཤད་པ་རེད། ད་ཚིག་དོན་ཡན་ལག་རྒྱས་པར་བཤད་པ་དེ་ལ། ང་ཚོ་འདི། ས་བཅད་འདི་འདྲ་ཅིག་སྦྱར་ནས་ད་བོད་ཀྱི་འགྲེལ་བ་ཁག་གི་ནང་ས་བཅད་སྦྱར་གནང་བ་ནང་བཞིན་བྱས་ནས། ག་རེ་དགོས། དེ་ནས་མཚན་ཉིད་ཀུན་ལས་བཏུས་པ་དང་། རྣམ་པར་ངེས་པ་ཀུན་ལས་བཏུས་པ་རྣམ་པ་གཉིས་ཡོད་པ་ཟེར་བ། ད་དེ་ནང་ནས་དང་པོ་ཕལ་ཆེར་དར་མ་རིན་ཆེན་གྱིས་ཡང་ས་བཅད་དེ་འདྲ་ཅིག་བཞག་གནང་འདུག་བསམས་སོང་། དེ་བྱེད་དུས་ཙང་ནས་དེ་ནས་མཚན་ཉིད་ཀུན་ལས་བཏུས་པ་དེ་ལ་ད་རྣམ་པ་12་དབྱེ་དགོས་རེད། ད་ཅི་གོང་དུ་ཞུས་པ་ནང་བཞིན། ད་མཚན་ཉིད་ཀུན་ལས་བཏུས་པ་དེ་ལ་རྣམ་པ་12་ཡོད་པའི་ནང་ནས་ད་དང་པོ། དེ་ནས་ཕུང་ཁམས་སྐྱེ་མཆེད་ཀྱི་དེ་ནས། ད་ལྟ་འདི་དབྱེ་བ་བསྟན་པའི་གི་གཞུང་དེ་རེད། ད་དབྱེ་བ་བསྟན་པའི་གི་གཞུང་དེ་ལ་ས་བཅད་རྣམ་པ་གཉིས་རྒྱག་དགོས་རེད། དང་པོ་དྲི་བ་བསྟན་པ་གཅིག་དང་གཉིས་པ་ལན་བསྟན་པ། དེ་འདྲ་ཞིག་ད་དེ་ནང་ནས་དང་པོ་ཕུང་པོ་བཤད་དགོས་རེད་བ། འོ་ད་འདི་དབྱེ་བ་བསྟན་པའི་གི་གཞུང་དེ་ལ་ས་བཅད་གསུམ་སྦྱར་དགོས་ས་རེད་བ། ཕུང་པོ་གི་དབྱེ་བ་བསྟན་པ། ཁམས་ཀྱི་དབྱེ་བ་བསྟན་པ། སྐྱེ་མཆེད་ཀྱི་དབྱེ་བ་བསྟན་པ་གསུམ་བྱས། དེ་ནང་ནས་དང་པོ་ཕུང་པོ་གི་དབྱེ་བ་བསྟན་པའི་གི་གཞུང་དེ་ལ་དྲི་བ་དང་ལན་རྣམ་པ་གཉིས། ད་དེ་ནང་ནས་དང་པོ་དྲི་བ། ད་དྲི་བ་འདི་ན་ཁོང་གསུམ་ཀ་མཉམ་འདྲ་བ། ཕུང་པོ་རྣམས་ནི་དུ། ཁམས་རྣམས་ནི་དུ། སྐྱེ་མཆེད་རྣམས་ནི་དུ་ཞེ་ན། ད་དེ་དྲི་བ་རེད། ད་འདི་དྲི་བ་དེ་ག་རེ་བྱས་ནས་གསུངས་པ་རེད་ཟེར་ན། མངོན་པ་མཛོད་ཀྱི་ནང་ལ། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱེད་པའི་ཐབས་མེད་ལ། ཉོན་མོངས་པས་ན་འཇིག་རྟེན་སྲིད་མཚོ་འདིར་འཁྱམས་ཏེ། དེ་ཕྱིར་འདི་ནི་སྟོན། དེ་ཕྱིར་འདི་ནི། དེ་ལྟ་བས་ན་སྟོན་པས་གསུངས་སོ་ལོ་རེད་བས། ད་དེ་འདྲ་ཅིག་ཡོད་པ་ཤོ་ལོ་ཀ་ཅིག་དེ་ཟེར་དུས་ཙང་ནས། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས་གང་ཕྱིར་ཉེ་བར་ཞི་བའི་ཐབས་མེད་ཟེར་དུས་ཙང་ནས། ད་གལ་སྲིད་ཐར་པ་དོན་གཉེར་གྱི་གང་ཟག་ཅིག་ཡིན་པའི་དབང་དུ་བཏང་དགོས་རེད་ད། འཇིག་རྟེན་དོན་གཉེར་གྱི་གང་ཟག་ཅིག་ཡིན་ན་དམིགས་བསལ་གྱི་ཅིག་ད་ཤེས་རབ་ཅིག་དགོས་དགོས་རེད་དེ། ཡིན་གཅིག་མིན་གཅིག་ཡང་མཐོ་ས་གི་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་དེ་མེད་ན་ཡང་འགྲིག་གི་རེད་བ། ད་འཇིག་རྟེན་དོན་གཉེར་འདྲ་བོ་ཅིག་ཡིན་ན། ད་ཐར་པ་དོན་དུ་གཉེར་བའི་གང་ཟག་ཅིག་ཡིན་ན། དེ་ནི་རྒྱུད་ལ་ག་རེ་སྐྱེ་དགོས་རེད་ཟེར་ན། དེ་ནས་ད་ལྟ་འདི་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་དེ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙང་ནས། དེ་ནས་སྲིད་པའི་གི་རྩ་བ་དེ་ཉོན་མོངས་པ་རེད། སྲིད་རྩ་དེ། རེད་བ། སྲིད་རྩ་དེ་ཉོན་མོངས་པ་རེད། ཉོན་མོངས་པའི་ནང་ནས་ཡང་དེ་ནི་བདག་འཛིན་རེད། ད་བདག་འཛིན་དེ་ནི་སྤོང་བར་བྱེད་པ་ལ། བྱམས་པ་བསྒོམས་ནས་བདག་འཛིན་མགོ་གནོན་པ་ཙམ་མ་གཏོགས་བདག་འཛིན་སྤོང་ཐུབ་ཀྱི་མ་རེད། སྙིང་རྗེ་བསྒོམས་ནས་མགོ་གནོན་པ་ཙམ་མ་གཏོགས་བདག་འཛིན་སྤང་ཐུབ་ཀྱི་མ་རེད། ད་དེ་ནམ་རྒྱུན་སློབ་དཔོན་ཆོས་གྲགས་ཀྱིས་ཡང་གསུངས་པ་རེད་བ། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་རེད་བ། བྱམས་པ་དང་སོགས། བྱམས་སོགས་ཟེར་དུས་བྱམས་པ་དང་སྙིང་རྗེ་དང་དགའ་བ་དང་བཏང་སྙོམས་ལ་སོགས་པ་དེ་ཚོའི་གྲས་དེ། སྤྱིར་བཏང་ཉོན་མོངས་མགོ་གནོན་པར་བྱེད་པའི་ཐབས་ལམ་ཙམ་རེད་མ་གཏོགས་པས་ཉོན་མོངས་ཤིན་ཏུ་ཚར་གཅོད་ཐུབ་ཀྱི་མ་རེད། རེད་བ། གང་ཡིན་ཟེར་ན། ཕ་གི་གི་དེ་ནས་སྲིད་རྩེ་གི་ཉོན་མོངས་བདག་འཛིན་ཟེར་ཡ་དེ་དང་འཛིན་སྟངས་དངོས་འགལ་ཉིད་དུ་གྱུར་གྱི་མ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་དངོས་གནས་ཀྱི་དེ་ནས་སྲིད་པའི་གི་རྩ་བ་དྲུངས་ནས་ཕྱུང་དགོས་ཀྱི་ཡོད་ན། ཉོན་མོངས་ཀྱི་རྩ་བ་དྲུངས་ནས་ཕྱུང་དགོས་ཀྱི་ཡོད་ན་ག་རེ་དགོས་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་རེད་གསུངས་པ་རེད་བ། ད་དེ་བྱེད་དུས་ཙང་ནས། ད་ལྟ་ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར། ཉོན་མོངས་རྣམས་གང་ཕྱིར་ཉེ་བར་ཞི་བར་བྱེད་པའི་ཐབས་མེད་ལ། དཔེ་ཡག་པོ་གསུངས་འདུག་བ། ཉོན་མོངས་དྲུངས་ནས་འབྱིན་པར་བྱེད་པ་ལ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་མེད་ན་ཉོན་མོངས་དྲུངས་འབྱིན་བྱེད་ཐུབ་ཀྱི་མ་རེད། དེ་བྱེད་དུས་ཙང་ནས་ཉོན་མོངས་དྲུངས་ནས་འབྱིན་པར་འདོད་པའི་གང་ཟག་གིས་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་རྒྱུད་ལ་སྐྱེ་བར་བྱེད་དགོས་རེད་དེ་གསུངས་པ་རེད་བ། ད་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་རྒྱུད་ལ་སྐྱེ་བར་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། དཔེར་ན་འདི་གསུངས་ཡོད་བ། ག་རེ་ཟེར། ཡང་ཚད་མ་རྣམ་འགྲེལ་ནང་ལ། ཡུལ་ལ་བདག་མེད་མཐོང་ནས་ནི། སྲིད་པའི་ས་བོན་འགག་པར་འགྱུར་གསུངས་པ་རེད་ད། ད་དེ་བྱེད་དུས་ཙམ་ན་སྤྱིར་བཏང་དེ་ནས་ལམ་རིམ་འགྲོ་སྟངས་ཁག་གཉིས་ཡོང་གི་འདུག་བ། ནམ་རྒྱུན་གཞུང་ལུགས་ཀྱི་ནང་ལ། དཔེར་ན་དེ་ལྟར་ང་རང་ཚོ་བཀའ་བརྒྱུད་འདྲ་བོ་ཅིག་ནི་ཡིན་གཅིག་མིན་གཅིག་ཤེས་བྱ་ཡུལ་གྱི་སྟེང་དུ་ཕར་ཅིག་བདག་མེད་དང་ད་དེ་འདྲའི་གི་རྣམ་གཞག་དང་དེ་འདྲའི་དཔེ་རབ་དབྱེ་དང་ཞིབ་ཕྲ་བྱས་ནས་གཏན་ལ་མ་ཕབ་ན་ཡང་ནང་གི་སེམས་ཀྱི་ཐོག་ལ་ཚུར་བསྐོར་ནས་དེ་ནས་ཅིག་སེམས་དོན་ཉམས་ལེན་ཁོ་ན་སྐྱོང་ཡོང་དུས་ཙང་ནས་ཕྱི་རོལ་གྱི་དེ་ནས་མདུད་པ་ཐམས་ཅད་རང་བཞིན་གྱིས་གྲོལ་འགྲོ་མཁན་དེ་འདྲའི་ཡོང་གི་ཡོད་རེད་བ། ད་དེ་ཕལ་ཆེར་གང་ཟག་དབང་པོ་རྣོན་པོ་ཅིག་གི་ལམ་གྱི་འགྲོ་སྟངས་འདྲ་བོ་ཅིག་ཡིན་གྱི་ཟེར་བ། ང་ཚོ་ཁག་པོ་འདུག་བ་དེ། སེམས་དོན་ཉམས་ལེན་སྒོམ་དུས་སུ་སེམས་ངོ་ལ་ཚུར་བལྟ་དུས་ལ་ན་དང་པོ་སེམས་ཀྱི་ངོ་སྤྲོད་ཐུབ་མཁན་གྱི་བླ་མ་ཅིག་རག་ཡ་དཀའ་ལས་ཁག་པོ་རེད། བླ་མའི་ངོ་ཅིག་བལྟས་ན་ཡང་ང་རང་ངོས་ནས་འཕྲོད་ཡ་དཀའ་ལས་ཁག་པོ་འདུག་ཅིག་འཕྲོད་ཚར་བ་ཡིན་ན་དེའི་སྒང་ལ་གནས་ཡ་དཀའ་ལས་ཁག་པོ་ཆགས་ཡོང་འདུག་བ། དེ་ལས་ད་ཁོ་ཅིག་ཕ་ནས་ག་རེ་ཟེར་དགོས་རེད། འདི་མི་ཉམ་ཆུང་ན་ར་ལག་པ་དང་རྐང་པ་ཐག་པས་བསྡམས་ནས་འོ་མ་བཞོ་བ་ནང་བཞིན་བྱས་ནས། ད་དངོས་གནས་བྱས་ན་ཅིག་ར་འདི་འདྲ་ཅིག་འོ་མ་བཞོ་ཡ་ལ་ར་གི་ལག་པ་དང་རྐང་པ་ཚང་མ་ཐག་པས་བསྡམ་དགོས་ཡ་ཚ་གལ་ཡོད་མ་རེད་བ། ཆུང་ཆུང་རེད་བ། ད་ཡིན་ན་མི་ལ་ནུས་པ་མེད་ཚར་ན་ར་གི་རྐང་པ་ལག་པ་ཐག་པས་མ་བསྡམས་ན་ཕར་ཚུར་ཏོག་ཙམ་འོ་མ་ཚང་མ་འཕྲོ་བརླག་བཏང་འགྲོ་དུས་ཙང་ནས་ད་ཉམ་ཆུང་ར་ལག་བཙོག་ཟེར་གི་རེད། དེ་ཡིན་དུས་མི་ཉམ་ཆུང་དེ་ཚོ་གི་ར་ལ་ལག་པ་བསྡམས་ནས་དེ་ནས་འོ་མ་བཞོ་དགོས་པ་ནང་བཞིན་བྱས་ནས། དེ་ནས་ང་རང་ཚོ་ཡ་གི་དེ་གི་བཀའ་བརྒྱུད་གོང་མ་དེ་ཚོ་གི་པའི་གཤེགས་པའི་གི་ལམ་འདྲ་བོ་གཅིག་གི་ཐོག་ལ་ཅིག་ད་རྩ་ཚང་བ་ཅིག་འགྲོ་མ་ཤེས་པ་ཡིན་ན། ད་གཞུང་ལུགས་པ་ནང་བཞིན་བྱས་ནས་ཅིག་སྒྲོ་འདོགས་ཆེ་ནས་ཆུང་ནས་ཡར་འགྲོ་ཡག་གི་གནས་སྟངས་ཅིག་སླེབས་ཡོང་གི་རེད་བ། འོ་ད་དེའི་དབང་དུ་བྱས་ཡོང་དུས་ཙང་ནས་དེ་ནས་ཡུལ་ལ་བདག་མེད་མཐོང་དགོས་རེད། ཡུལ་ལ་བདག་མེད་མཐོང་བ་ཡིན་ན་དེ་ནས་སྲིད་པའི་ས་བོན་འགག་ཐུབ་ཀྱི་རེད་ཟེར་ད་དེ་རེད། ད་ཡང་ཅིག་བཀའ་བརྒྱུད་གོང་མའི་གི་གཤེགས་ཤུལ་ཟིན་མཁན་ཅིག་ངོ་སྤྲོད་མཁན་གྱི་བླ་མ་ཡང་ཚད་ལྡན་རག་ངོ་འཕྲོད། འཕྲོད་པ་དེ་ཡང་དཔེ་གསལ་གསལ་ཐིང་ཐིང་འཕྲོད། འཕྲོད་པ་ནང་བཞིན་བྱས་ནས་དེའི་སྒང་གནས་ཐུབ་མཁན་ཅིག་ཡིན་ན་ད་ཡག་ཤོས་རེད་བ། དེ་འདྲ་བྱས་ནས་འགྲོ་དགོས་རེད་ད། དེ་རེད། ད་དེ་མིན་ན་གཞུང་ལུགས་པ་འདྲ་བོ་ཅིག་ཡིན་ན་དེ་ནས་གཞུང་ལུགས་ཀྱི་ཐོག་ནས་ཤེས་བྱའི་གི་རྣམ་གཞག་གཏན་ལ་ཕབ་ནས་འགྲོ་དགོས་དུས་ཙང་ནས། ད་འདི་ནས་མ་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་རབ་དབྱེ་ལ་སོགས་པ་ཤེས་ཡ་དེ་གཙོ་བོ་ག་ཟེར་ན་ཆོས་རབ་ཏུ་རྣམ་པར་འབྱེད་པའི་གི་ཤེས་རབ་དེ་རྒྱུད་ལ་སྐྱེ་ཡ་ཆེད་དུ་ད་དགོས་རེད་བ། ད་དེ་ཡིན་དུས་ཙང་ནས་ཆོས་རབ་རྣམ་པར་འབྱེད་པའི་ཤེས་རབ་དེ་རྒྱུད་ལ་སྐྱེ་དགོས་དུས། ད་ངས་དྲི་བ་དྲི་ཡ་ཡོད་ཟེར་ལབ་པ་རེད། ད་ཕུང་པོ་ལ་དབྱེ་ན་ག་ཚད་ཡོད་རེད། ད་ང་ལ་ཅིག་འགྲེལ་བཤད་རྒྱག་རོགས་བྱེད་ཟེར་རེད། ཁམས་ལ་དབྱེ་ན་ག་ཚད། སྐྱེ་མཆེད་ལ་དབྱེ་ན་དུ་ཟེར། ད་དེ་དྲི་བའི་མཚམས་སྦྱར་བ་རེད། ད་དེ་ནས་མ་དེ་ནས་ལན་གྱི་སྒོ་ནས་བཤད་ཡོང་དུས་ད་དང་པོ་ཕུང་པོ་རེད་བ། ཡ། ཕུང་པོ་རྣམས་ནི་ལྔ་སྟེ་ཟེར་མདོར་བསྟན་པ་རེད། སྤྱིར་བཏང་ཕུང་པོ་ཟེར་ཡོང་དུས་ཙང་ནས། ང་ཚོ་འདི་རེད་བ། དུ་མ་ཕྱོགས་གཅིག་ཏུ་སྤུངས་པ་ཟེར་ལབ་པ་ཡིན་ན། དེ་ལ་ཚིག་སྐྱོན་ཅིག་སླེབས་ཡོང་གི་ཡོད་རེད། དུ་མ་ཕྱོགས་གཅིག་ཏུ་སྤུངས་པ་ཟེར་ཡ་དེ། དཔེར་ན་རྡུལ་ཕྲན་ཡན་གར་བ་དེ་ཚོ་དུ་མ་ཕྱོགས་གཅིག་ཏུ་སྤུངས་པ་ཟེར་མཁན་མ་རེད་བ། དེ་ཡིན་དུས་བློས་དུ་མ་ཕྱོགས་གཅིག་ཏུ་སྤུངས་དུ་རུང་བ་ཟེར། ང་ཚོ་བློ་གིས་མང་པོ་ཅིག་ཚུར་མཉམ་དུ་རུག་རུག་བྱེད་རྒྱུ་ཡོད་པ་ཅིག་ལ་ཕུང་པོ་ཟེར་གྱི་ཡོད་རེད། བློ་ཡུལ་ལ་ཚུར་སྤུངས་དུ་རུང་བ་ཅིག་ལ། དུ་མ་ཕྱོགས་གཅིག་ཏུ་བློས་སྤུངས་དུ་རུང་བ་ཅིག་ལ་ཕུང་པོ་ཟེར། ད་དེ་འདྲ་བོ་ཕུང་པོ་དེ་ལ་ཕར་དབྱེ་ཡོང་དུས་ཙང་ནས་ག་ཚད་ཡོད་རེད་ཟེར་ན། ཕུང་པོ་རྣམས་ནི་དེ་ནི་རྣམ་པ་ལྔ་ཡོད་རེད། གང་ཡིན་ཟེར་ན་གཟུགས་ཀྱི་ཕུང་པོ་དང་། ཚོར་བའི་ཕུང་པོ་དང་། འདུ་ཤེས་ཀྱི་ཕུང་པོ་དང་། འདུ་བྱེད་ཀྱི་ཕུང་པོ་དང་། རྣམ་པར་ཤེས་པའི་ཕུང་པོའོ། ད་དེ་འདྲ་བོ་དེ་ནི་ཕུང་པོ་རྣམ་པ་ལྔ་ཟེར་ཡ་དེ་བསྟན་པ་རེད། ད་དེ་བྱེད་དུས་ཙང་ནས། འདིའི་དེ་ནས་དེ་དང་འདིའི་ཕུང་པོ། ད་རྣམ་པ་ལྔ་གཟུགས་ཀྱི་ཕུང་པོ་ཟེར་བཤད་རེད་བ། འདི་ལ་དེ་ནས་དོགས་པ་ཅིག་ག་རེ་ཟ་གི་ཡོད་རེད་ཟེར་ན་འགྲེལ་པ་དེ་ནང་གསུངས་ཡོང་གི་འདུག་བ། དེ་ཡང་འདྲ་བོ་རེད། ཕུང་པོ་ཟེར་ཡ་དེ་སྒྲོ་བཏགས་རེད། བློ་གི་བ་ད་ད་ལྟ་དྲི་མ་ཕྱོགས་གཅིག་ཏུ་སྤུངས་པ་ཆགས་སོང་ཨ། གཟུགས་དེ་རང་མཚན་རེད། རང་མཚན་དང་སྒྲོ་བཏགས་གཉིས་གཞི་མཐུན་ག་འདྲ་ཡོང་སྲིད་ཀྱི་རེད། གཟུགས་ཀྱི་ཕུང་པོ་ཟེར་དུས་ཙང་ནས་ཁོང་ཚོ་རང་མཚན་དང་སྒྲོ་བཏགས་གཉིས་པོ་དེ་གཞི་གཅིག་ཏུ་ག་འདྲ་ཡོང་སྲིད་ཀྱི་རེད་ཟེར་དེ་རེད། ད་དེ་ལ་དེ་སྐྱོན་ཡོང་གི་ཡོད་མ་རེད། ག་གཟུགས་ཀྱི་ཕུང་པོ་ཟེར་ལབ་དུས་ཙང་ནས། གཟུགས་སུ་རུང་བའི་དངོས་པོ་ཐམས་ཅད་བློ་རྟོག་པ་གཅིག་གིས་ཕྱོགས་གཅིག་ཏུ་སྤུངས་དུ་རུང་བ་ཡིན་དུས་ཙང་ནས་ཁོ་ལ་གཟུགས་ཀྱི་ཕུང་པོ་ཟེར་ན་རྟོག་པའི་ཕར་མིང་དེ་འདྲ་ཅིག་བཏགས་བཞག་གི་ཡོད་རེད་དེ། མ་གཏོགས་ཡང་དེ་ལ་ནང་ཚན་གྱི་མཛུབ་བཙུགས་ནས་ཅིག་ཞིབ་ཕྲ་བྱས་ནས་ཨེ་རྙེད་མི་རྙེད་ལྟ་དུས་ནི་རྙེད་ཡ་མེད་པ་རེད་བ། དེ་ཁོ་ཀུན་རྫོབ་ཀྱི་ཆོས་ཀྱི་ཁྱད་ཆོས་རེད་བ། དེ་བརྟག་ཞིབ་བྱས་ན་རྙེད་ཡ་མེད་པ་དེ་རེད་བ། འོ་ཡ། དེ་ཡིན་དུས་ཙང་ན་ད་གང་ལྟར་དེ་འདྲ་ཅིག་ལ་གཟུགས་ཀྱི་ཕུང་པོ། ད་གཟུགས་ཀྱི་ཕུང་པོ་ཟེར་ཡ་དེ་གི་སྤྱིར་བཏང་དཔེར་ན་ནམ་རྒྱུན་ང་ཚོ་ཚིག་གཅིག་ལབ་ནས་བཟུང་སྟེ། ད་རྣམ་དབྱེ་བརྒྱད་པོ་གང་རུང་འདྲ་བོ་གཅིག་ཕལ་ཆེར་ཡིན་དགོས་པ་འདྲ་བོ་འདུག་བ། དཔེར་ན་ངོ་བོ་ཙམ་སྟོན་པ་འདྲ་བོ། ཡང་ན་ལས་སུ་བྱ་བ་འདྲ་བོ། ཡང་ན་བྱེད་སྒྲ་འདྲ་བོ། ཡང་ན་འབྲེལ་སྒྲ་འདྲ་བོ། ཡང་ན་རྟེན་གནས་འདྲ་བོ། ད་དེ་འདྲ་བྱས་ནས་རྣམ་དབྱེ་གང་རུང་ཅིག་ཡིན་དགོས་དུས་ཙང་ནས་འདི་གཟུགས་ཀྱི་ཕུང་པོ་ཟེར་རྣམ་དབྱེ་ག་རེ་རེད་ཟེར་དུས་ཙང་ནས་འདི་ལ་དེ་ནས་མང་ཆེ་བ་ཅིག་གིས་རྣམ་དབྱེ་དྲུག་པ་རེད་གསུངས་འདུག་བ། རྣམ་དབྱེ་དྲུག་པ་དེ་ལ་ག་རེ་རེད་ཟེར་ན། དཔེར་ན། གཟུགས་ཀྱི་ཕུང་པོ་ཟེར་ན་ག་རེ་ཞིག་ལབ་ཡོད་རེད་ཟེར་ན། ལྷས་སྦྱིན་དང་འབྲེལ་བའི། དེ་ནས་ད་སྒྲ་འདྲ་བོ་ཅིག་ལྷས་སྦྱིན་གྱི་སྒྲ། དེ་ལ་ལྷས་སྦྱིན་གྱི་སྒྲ་ཟེར་ནས་དེའི་ཕ་རོལ་གྱི་དེ་ནས་འབྲེལ་བ་ཟེར་ཡ་དེ་ཕར་ཚིག་དེ་མི་མངོན་པ་བྱས་ན་ཕར་བསྡུས་ནས་ལྷས་སྦྱིན་དང་འབྲེལ་བའི་གི་སྒྲ་ལ་ལྷས་སྦྱིན་གྱི་སྒྲ་ཟེར་ནས་ལབ་སོང་བ་ནང་བཞིན་བྱས་ནས་དེ་ད་ལྟ་འདི་གཟུགས་དང་འབྲེལ་བའི་གི་ཕུང་པོ་གང་ཡིན་པ་དེ་ལ་ནི་གཟུགས་ཀྱི་ཕུང་པོ་ཟེར་ལབ་བཞག་པ་རེད། དེ་ཡིན་དུས་རྣམ་དབྱེ་དྲུག་པ་འབྲེལ་སྒྲ་བྱས་ནས་སྦྱར་ན་ཡང་འགྲིག་གི་རེད། དེ་འདྲ་བྱས་ནས་གསུང་གི་ཡོད་རེད། དེ་གཅིག་རེད། ད་ཡང་ཁ་ཤས་ཀྱིས་གསུངས་ཡོང་དུས་དེ་ལ་གསུང་སྟངས་གཉིས་འདུག་གཉིས་ཀ་དེ་དམིགས་བསལ་གྱི་དགག་པ་ཟེར་མཁན་མི་འདུག་འགྲེལ་པ་དེ་ཚོ་ནང་ལ་གང་ཡིན་ན་ག་རེ་ཡིན་ན་ཡང་ཁོ་འགྲིག་འགྲོ་གི་ཡོད་ས་རེད། ཆོས་ཐམས་ཅད་རང་བཞིན་མ་གྲུབ་པ་ཡིན་དུས་ད་ནི་ཕལ་ཆེར་མང་ཆེ་བ་དེ་འགྲིག་འགྲོ་བཟོ་འདུག་ག་རེ་ལབ་ལབ་འགྲོ་བ་ཅིག་ཡང་མཚམས་མཚམས་ཁྲིམས་ཀྱི་ཡོད་རེད་དེ། རྒྱས་སོང་འགྲིག་ཡོད་མ་རེད་དེ། དེ་བྱེད་དུས་ཡང་ན་གཞི་མཐུན་གྱི་བསྡུ་བ། ཨུཏྤ་ལ་སྔོན་པོ་ཟེར་ལབ་དུས་ཙང་ནས། ཨུཏྤ་ལ་ཡང་ཡིན། སྔོན་པོ་ཡང་ཡིན་སོང་བ་དེ་ལ་གཞི་མཐུན་གྱི་བསྡུ་བ་ཟེར་ཡོང་དུས་ཙང་ནས་ཨུཏྤ་ལ་སྔོན་པོ་ཟེར་ལབ་ཡོང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་གཟུགས་ཡང་ཡིན། ཕུང་པོ་ཡང་ཡིན་པའི་གཞི་མཐུན་པ་དེ་ལ་དེ་ནི་གཟུགས་ཀྱི་ཕུང་པོ། གཞི་མཐུན་གྱི་བསྡུ་བ་ལ་ཡང་འདི་ཞིག་རྒྱབ་ཡོད་ཆོག་ཡ་དེ་འདྲ་ཅིག་ཡོང་གི་ཡོད་ས་རེད། ད་དེ་ནས་མ་ཕ་ཕྱོགས་ཅིག་ཡིན་འགྲོ། འོ་ཡ། འོ་དེ་ཡིན་དུས་ཙང་ནས། དེ་ནས་ད་ལྟ་འདི་ད་ཁག་གཉིས་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་བྱེད་དུས་ཙང་ནས་གཟུགས་ཀྱི་ཕུང་པོ་ཟེར་ཡ་དེ་གི་དེ་ནི་གཙོ་བོ་ག་ཟེར་ན་གཟུགས་ཡང་ཡིན་ལ་ཕུང་པོ་ཡང་ཡིན་པའམ། ཡང་ན་གཟུགས་དང་འབྲེལ་བའི་གི་ཕུང་པོ་དེ་ལ་དེ་ནི་གཟུགས་ཕུང་ཟེར་ལབ་དགོས་རེད། འོ་དེ་འདྲ་ཞིག་གཟུགས་ཀྱི་ཕུང་པོ། ད་གཟུགས་ཀྱི་ཕུང་པོ་དེ་ལ་གཟུགས་སུ་རུང་བ་ཟེར་ཡོང་གི་འདུག་བ། གཟུགས་སུ་རུང་བ་ཟེར་ཡོང་དུས་ཙང་ནས་དེ་ནས་ཡུལ་བརྟེན་པའི་གཟུགས་སུ་རུང་བ། ཡུལ་ཐོགས་པའི་གཟུགས་སུ་རུང་བ། ད་གཟུགས་རུང་དེ་ལ་ཡང་གཉིས་བཤད་དགོས་རེད། ད་གཅིག་བྱས་ན་སང་ཉིན་འོག་ནས་སླེབས་ཡོང་གི་རེད་བ། གཟུགས་སུ་རུང་བ་རྣམ་པ་གཉིས་ཀྱི་སྒོ་ནས་གཟུགས་སུ་རུང་བ། བརྟེན་པའི་གཟུགས་སུ་རུང་བ་ཟེར་ཡོང་དུས་ཙང་ནས། ཨོ་ཕ་གི་འདུག་བ། འདི་འདུག་བ། འདི་ལ་འདུག་བ་ཟེར་ནས་ཁོ་མཛུབ་བཙུགས་ནས་བསྟན་ཡ་ཡོད་པ་དེ་ལ་གཟུགས་ཟེར་ལབ་དགོས་རེད། གཅིག་དེ་ཙམ་རེད་པས་ཟེར་ན་མ་རེད། ད་དུང་ཐོགས་པའི་གཟུགས་སུ་རུང་བ། གཟུགས་ཅན་ནང་ཕན་ཚུན་འཕྲད་པའི་སྟོབས་ཀྱི་སྒོ་ནས་འགྱུར་བ་བྱ་རུང་ཡོད་པ་ཅིག་ལ་དེ་ནི་གཟུགས་སུ་ལབ་དགོས་རེད། འོ་དེ་ཡིན་དུས་ཙང་ནས་རྟེན་ཐོགས་གང་རུང་སྒོ་ནས་དེ་ནི་ཅིག་གཟུགས་སུ་རུང་བ་འདས་པའི་དངོས་པོ་གང་ཡིན་པ་དེ་ལ་དེ་ནི་གཟུགས་རུང་ཟེར་ལབ་པ་རེད་ད། རེད་བ། འོ་ཡ། འོ་དེ་འདྲ་བྱས་ཡོང་དུས་ཙང་ནས། དེ་ནས་གཟུགས་ཀྱི་ཕུང་པོ་དང་། དེ་ནས་ཚོར་བའི་ཕུང་པོ། ད་ཡང་ཉམས་སུ་མྱོང་བའི་བདག་ཉིད་ཅན་དུ་མ་བློ་གི་ཚུར་ཕྱོགས་གཅིག་ཏུ་སྤུངས་བཞག་པ་དེ་ལ་དེ་ནས་ཚོར་བའི་ཕུང་པོ། ད་དེ་ཚོ་གོ་ལས་སླ་པོ་རེད་བ། ཚོར་བའི་ཕུང་པོ། དེ་ནས་འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ན་ད་ཕུང་པོ་དེ་ཚོ་ལ་དེ་ནས་རྣམ་པ་ལྔ་ཡོད་རེད་གསུངས་པ། ད་འདི་ཚོ་གྲས་དེ་སྤྱིར་བཏང་ད་དུང་ཞིབ་ཕྲ་འདྲ་བོ་འོག་ནས་མ་མཚན་ཉིད་དང་དབྱེ་བ་བཤད་ཡོང་གི་རེད། འོ་དེ་ཡིན་དུས་ཕུང་པོ་ལ་དབྱེ་ན་རྣམ་པ་ལྔ་ཡོད་རེད་ཟེར་ཡ་དེ་རེད། ད་གཉིས་པ་དེ་ནི་ཁམས་ལ་དབྱེ་ན་ག་ཚོད་ཡོད་ཟེར་དེ་རེད། ཁམས་རྣམས་ནི་18དེ། མིག་གི་ཁམས་དང་། གཟུགས་ཀྱི་ཁམས་དང་། མིག་གི་ཁམས་དང་གཟུགས་ཀྱི་ཁམས་དང་། མིག་གི་རྣམ་པར་ཤེས་པའི་ཁམས། མིག་གི་རྣམ་པར་ཤེས་པའི་ཁམས་དང་། རྣ་བའི་ཁམས་དང་སྒྲ་ཡི་ཁམས་དང་རྣ་བའི་རྣམ་པར་ཤེས་པའི་ཁམས་དང་སྣ་ཡི་ཁམས་དང་དྲི་ཡི་ཁམས་དང་སྣ་ཡི་རྣམ་པར་ཤེས་པའི་ཁམས་དང་། ལྕེ་ཡི་ཁམས་དང་རོ་ཡི་ཁམས་དང་ལྕེ་ཡི་རྣམ་པར་ཤེས་པའི་ཁམས་དང་། ལུས་ཀྱི་ཁམས་དང་རེག་བྱའི་ཁམས་དང་ལུས་ཀྱི་རྣམ་པར་ཤེས་པའི་ཁམས་དང་། ཡིད་ཀྱི་ཁམས་དང་ཆོས་ཀྱི་ཁམས་དང་ཡིད་ཀྱི་རྣམ་པར་ཤེས་པའི་ཁམས་སོ་ཟེར། ད་དེ་འདྲ་བོ་18་ཅིག་གསུངས་པ་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་དཔེར་ན་ད་ལྟ་འདི་ཕུང་ཁམས་སྐྱེ་མཆེད་གསུམ་སྤྱི་ལྡོག་གི་མཚན་ཉིད་འདྲ་བོ་དེ་མཛོད་ནང་གསུངས་ཡོང་གི་ཡོད་བ། སྤུངས་དང་སྐྱེ་དགུ་རིགས་ཀྱི་དོན། ཕུང་པོ་སྐྱེ་མཆེད་ཁམས་ཡིན་གསུངས་པ་རེད་བ། བློས་དུ་མ་ཕྱོགས་གཅིག་ཏུ་སྤུང་དུ་རུང་བ་དེ་ལ་ཕུང་པོ། ཁམས་ཟེར་དུས་ཙང་ནས་རང་གི་མཚན་ཉིད་འཛིན་པར་བྱེད་པའི་གི་ཆོས་དེ་ལ་ཁམས། རྣམ་པར་ཤེས་པ་སྐྱེ་བའི་སྒོར་གྱུར་པ་དེ་ལ་སྐྱེ་མཆེད། སྤུངས་དང་སྐྱེ་དགུ་རིགས་ཀྱི་དོན། རིགས་ཟེར་ཡ་དེ་རང་གི་ངོ་བོ་མི་འདོར་བ་འཛིན་པར་བྱེད་མཁན་དེ་ལ་རིགས་ཟེར་ལབ་ཀྱི་ཡོད་རེད། དེ་བྱེད་དུས་ཙང་དེ་ཚོ་དངོས་གནས་མཛོད་ཀྱི་རྩ་ཚིག་དེ་ཚོ་སྤྱི་དོན་དཔེ་ཡག་པོ་འདུག་བ། ད་དེ་འདྲ་རྡོག་རྡོག་དེ་འདྲ་ཞིག་ཟེར་ན་ཕུང་ཁམས་སྐྱེ་མཆེད་གསུམ་མཚན་ཉིད་ལ་དཀའ་ངལ་ཡོད་མ་རེད། སྤུངས་དང་སྐྱེ་དགུ་རིགས་ཀྱི་དོན། སྤུངས་ཟེར་དུས་ཕུང་པོའི་མཚན་ཉིད་བཤད་ཀྱི་ཡོད་རེད། སྐྱེ་དགུ་ཟེར་ཡིན་དུས་ཙང་ནས་སྐྱེ་མཆེད་ཀྱི་མཚན་ཉིད་བཤད་ཡོད་རེད། རྣམ་ཤེས་སྐྱེ་བའི་སྒོར་གྱུར་པ་སྐྱེ་དགུ། དེ་ནས་རིགས་ཟེར་དུས་ཙང་ནས་རང་གི་རིགས་མི་འདོར་བ་འཛིན་པར་བྱེད་པའི་བདག་ཉིད་ཅན་ལ་དེ་ནས་ཁམས་ཟེར་ལབ་ཡོད་རེད་བ། འོ་ད་ད་ལྟ་ཁམས་ཟེར་ཡ་དེ་དེ་ནས་ད་ལྟ་རང་གི་མཚན་ཉིད་མི་འདོར་བར་འཛིན་པར་བྱེད་པའི་བདག་ཉིད་ཅན་ཅིག་ལ་དེ་ནི་ཁམས་ཟེར་ནས་གསུངས་པ་ཡིན་པ་རེད་ཟེར་རེད། ད་དེ་འདྲའི་གི་ཁམས་དེ་ལ་ནམ་རྒྱུན་འདི་གསུངས་འདུག་བ། ག་རེ་ཟེར། ང་ཚོ་ཕར་བློ་ལ་ཟིན་ཐབས་བདེ་བོ་འདྲ་བོ་བྱས་ན། ཡུལ་གྱི་ཁམས་དྲུག་དབང་པོའི་ཁམས་དྲུག་དེ་ནས་རྣམ་པར་ཤེས་པའི་ཁམས་དྲུག་འབྲས་བུ་རྣམ་པར་ཤེས་པའི་ཁམས་དྲུག་ཡུལ་དང་དབང་པོ་གཉིས་འཛོམས་ཡོང་དུས་ཙང་ནས་ག་རེ་སྐྱེ་ཡོང་གི་རེད། འབྲས་བུ་སྤུ་གུ་དེ་རྣམ་ཤེས་སྐྱེ་ཡོང་གི་རེད་བ། དེ་ཡིན་དུས་ཡུལ་དང་དབང་པོ་གཉིས་པོ་དེ་རྒྱུ་རེད། གཅིག་དེ་ཡུལ་དེ་དམིགས་རྐྱེན་རེད། དབང་པོ་དེ་བདག་རྐྱེན་རེད། བདག་རྐྱེན་དང་དམིགས་རྐྱེན་དེ་གཉིས་འཛོམས་པ་དེ་ལ་བརྟེན་ནས་འབྲས་བུ་ག་རེ་སྐྱེ་ཡོང་གི་རེད་ཟེར་ན། རྣམ་པར་ཤེས་པ་གྲུབ་ཡོང་དུས་ཙང་ནས་དེ་ནས་རྣམ་པར་ཤེས་པ་དྲུག་ཡུལ་དྲུག་དེ་ནས་དབང་པོ་དྲུག་དེ་འདྲ་བོ་དྲུག་གསུམ་18་པོ་དེ་ལ་དེ་ནས་ཁམས་18་ཟེར་ནས་གསུངས་པ་རེད་བ། འོ་ཡ། དེ་བྱེད་དུས་ཙང་ནས་དེ་ནི་ཁམས་དེ་ལ་ད་རྣམ་པ་18་ཙམ་ཅིག་ཡོད་པ་རེད། འོ་ཡ། ད་དེ་ནས་མ་ད་ལྟ་ཏོག་ཙམ་ཅིག་ཆད་ཟེར་བ་དེ་ངས་ཅིག་ཀློག་བཞག་ཡིན་ད། འོ་ཡ། ཁམས་ནི་18་དེ། མིག་གི་ཁམས་དང་གཟུགས་ཀྱི་ཁམས་དང་མིག་གི་རྣམ་པར་ཤེས་པའི་ཁམས་དང་རྣ་བའི་ཁམས་དང་སྒྲ་ཡི་ཁམས་དང་རྣ་བའི་རྣམ་པར་ཤེས་པའི་ཁམས་དང་སྣ་ཡི་ཁམས་དང་དྲི་ཡི་ཁམས་དང་སྣ་ཡི་རྣམ་པར་ཤེས་པའི་ཁམས་དང་ལྕེ་ཡི་ཁམས་དང་རོ་ཡི་ཁམས་དང་ལྕེའི་རྣམ་པར་ཤེས་པའི་ཁམས་དང་ལུས་ཀྱི་ཁམས་དང་རེག་བྱའི་ཁམས་དང་ལུས་ཀྱི་རྣམ་པར་ཤེས་པའི་ཁམས་དང་ཡིད་ཀྱི་ཁམས་དང་ཆོས་ཀྱི་ཁམས་དང་ཡིད་ཀྱི་རྣམ་པར་ཤེས་པའི་ཁམས་སོ། ད་དེ་བར་དུ་ཁམས་དེ་ལ་དེ་ནི་18་ཡོད་རེད་གསུངས་པ་རེད། དཔེར་ན་དེ་ནས་དབུ་མ་འཇུག་པའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཁམས་ཀྱི་བདག་ཉིད་སྦྲུལ་གདུག་འདོད་གསུངས་ཡོད་བ། སེམས་བསྐྱེད་དྲུག་པའི་ནང་ལ་ཁ་སང་ང་ཚོ་འགྲོ་ཚར་ཚར་ཡིན་པ་དེ། དེ་ཟེར་དུས་ཙང་ནས་ཁམས་ཀྱི་བདག་ཉིད་སྦྲུལ་གདུག་ཟེར་ཡ་དེ། བྱེད་ལས་དཔེ་ཡི་ཐོག་ནས་བཤད་པ་རེད། མངོན་པ་མཛོད་ཀྱི་ནང་ལ་སྤུངས་དང་སྐྱེ་དགུ་རིགས་ཀྱི་དོན་ཟེར་དུས་ཙང་ནས་ངོ་བོའི་ཆ་ནས་བཤད་པ་རེད། མཁྱེན་སོང་ཨ། རང་གི་རིགས་མི་འདོར་བ། ཟེར་ཡ་དེ་ཁོ་རང་ཐད་ཀར་འགྲེལ་བཤད་བརྒྱབ་འདུག་བ། དབུ་མ་འཇུག་པའི་ནང་ལ་དཔེའི་སྒོ་ནས་འགྲེལ་བཤད་བརྒྱབ་རེད། ཁམས་ཟེར་ཡ་དེ་སྦྲུལ་གདུག་པ་ནང་བཞིན་རེད་ཟེར་གྱི་རེད། སྦྲུལ་གདུག་པ་ཅན་ཅིག་གིས་ཁྱོད་རང་དེ་འདྲ་ཞིག་ནས་སོ་བརྒྱབ་ནས་ཟིན་སོང་བ་ཡིན་ན། ཤི་ཡ་རང་གི་ཐོག་ལ་མ་གཏོགས་པའི་སྐྱོབ་ས་གང་ཡང་མེད་རེད་དེ། འཛིན་བསྡད་ཀྱི་རེད། ཁོ་ཤི་བའི་ལམ་ཁ་ཐོག་ཏག་ཏག་འཛིན་སོང་སྟེ། དེ་ཡིན་དུས་ཙང་ནས་ད་བྱེད་ལས། ཁམས་ཟེར་ཡ་དེ་རང་གི་མཚན་ཉིད་དེ་མི་འདོར་བ། རང་གི་བྱེད་ལས་དེ་མི་འདོར་བའི་བདག་ཉིད་ཅན་ཅིག་ལ་དེ་ནི་ཁམས་ཞེས་དགོས་རེད་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་ང་རང་ཚོ་གི་དཔེར་ན། གཟུགས་ཅན་གྱི་དངོས་པོ་ཅིག་ད་ལྟ་མདུན་ལ་ཡོད་པའི་བུམ་པ་ལྟ་བུ་ཅིག་ཡིན་ན། ད་གཟུགས་ཅན་གྱི་དངོས་པོ་ཅིག་ཡིན་ན། དེ་འདྲ་བོ་དེ། གཟུགས་ཟེར་བསམ་བློ་བཏང་དུས་ཕུང་པོ་ཟེར་བསམ་བློ་བཏང་དུས་ཙང་ནས་བློས་དུ་མ་ཕྱོགས་གཅིག་ཏུ་སྤུང་དུ་རུང་བའི་གི་དངོས་པོ་ཡིན་པའི་རྒྱུ་མཚན་གྱི་ཆ་ནས་ཕུང་པོ་ཟེར་ནས་བཤད་དགོས་རེད་བ་དེ་ལ། དེ་འདྲའི་གི་བུམ་པ་དེ། ད། ཁོ་རང་དེ་ནས་རིགས་དེ་ག་རེ་ཟེར་ན་ལྟོ་ལྡིར་ཞབས་ཞུ་ཆུའི་དོན་གཉེར་ནུས་པའི་རིགས་སུ་གནས་པ་ཅིག་ཡིན་དུས་ཙང་ནས། ཁོ་རྩ་མེད་མ་ཆགས་ཀྱི་བར་དུ་ཁོའི་རིགས་དེ་འདོར་གི་མ་རེད། ད་བུམ་པ་དེ་གལ་སྲིད་ཅིག་ཕར་ཞིབ་ཞིབ་འགྲོ་ཆ་མེད་པ་ཆགས་སོང་ན་དེ་ནས་ཡང་ཁོ་རང་གི་རིགས་དེ་མེད་པ་ཆགས་འགྲོ་གི་རེད་བ། ཁོ་མེད་པ་ཆགས་འགྲོ་དུས་ཁོའི་རིགས་དེ་འདོར་འགྲོ་གི་རེད། ཁོ་ཡོད་པའི་གི་རིང་དེ་ལ་ཁོའི་རིགས་དེ་འདོར་གི་མ་རེད། དཔེར་ན་མེ་འདྲ་བོ་ཅིག་ན་འབར་བསྡད་པའི་སྐབས་ལ་ཁོ་ཚ་ཡི་སྲེག་པ་འདོར་གི་མ་རེད་བ། དེ་བྱེད་དུས་ཙང་ནས། དེ་འདྲའི་གི་ཆ་ནས་ང་ག་རེ་བསམ་བློ་བཏང་དགོས་ཟེར་ན་ཁམས་བསམ་བློ་བཏང་དགོས་རེད། དངོས་པོ་གཅིག་གི་ཐོག་ལ་ཕུང་པོ་དང་ཁམས་དང་སྐྱེ་མཆེད་བསམ་བློ་བཏང་ཡོད་ན། དེ་འདྲའི་གི་དེ་ནི་བུམ་པ་དེ། ད་ལྟ་ཡོད་པའི་བུམ་པ་དེ་ལ་བརྟེན་ནས། རང་འདྲའི་སྐད་ཅིག་མ་ཕྱི་མ། ཡང་ན་རང་འདྲའི་རྣམ་པར་ཤེས་པ་སྐྱེ་ཐུབ་པའི་གི་སྒོ་འདྲ་བོ་ཅིག་ཡིན་གསུངས་དུས་ཙང་ནས། དེ་ནི་སྐྱེ་མཆེད་ཟེར་ནས་བཤད་དགོས་རེད་བ། འོ་དེ་ཡིན་དུས་དངོས་པོ་གཅིག་ལ་ཡང་ཕུང་པོ་བྱས་ན་བསམ་བློ་བཏང་ཡ་གཅིག་ཁམས་ཀྱི་བྱས་ན་བསམ་བློ་བཏང་ཡ་གཅིག་སྐྱེ་མཆེད་བྱས་ན་བསམ་བློ་བཏང་ཡ་དེ་འདྲའི་རིགས་གསུམ་ཡོང་གི་ཡོད་རེད། འོ་དེ་ཡིན་དུས་ད་ཁམས་དེ་ལ་དེ་ནི་18་ཡོད་རེད་ཟེར་ཡ་དེ་རེད། ད་དེ་ནས་སྐྱེ་མཆེད་ལ་ག་ཚོད་ཡོད་རེད་ཟེར་ན་སྐྱེ་མཆེད་རྣམས་ནི་12་ཏེ། ཨ་ཡ། མིག་གི་སྐྱེ་མཆེད་དང་གཟུགས་ཀྱི་སྐྱེ་མཆེད་དང་རྣ་བའི་སྐྱེ་མཆེད་དང་སྒྲ་ཡི་སྐྱེ་མཆེད་དང་སྣ་ཡི་སྐྱེ་མཆེད་དང་དྲི་ཡི་སྐྱེ་མཆེད་དང་། ལྕེ་ཡི་སྐྱེ་མཆེད་དང་རོ་ཡི་སྐྱེ་མཆེད་དང་ལུས་ཀྱི་སྐྱེ་མཆེད་དང་རེག་བྱའི་སྐྱེ་མཆེད་དང་ཡིད་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་དོ། ད་དེ་གསུངས་དུས་ཙང་ནས་སྐྱེ་མཆེད་ཟེར་ཡ་དེ། ད་གིན་ང་ཚོ་ཁམས་18་ནང་ལ་སྡེ་ཚན་གསུམ་ཡོད་བ། དམིགས་རྐྱེན་ཡིན་པའི་སྡེ་ཚན་གཅིག་བདག་རྐྱེན་ཡིན་པའི་སྡེ་ཚན་གཅིག་འབྲས་བུ་ཡིན་པའི་སྡེ་ཚན་གསུམ་ཡོད་བ། ད་དེའི་ནང་ནས་ད་ལྟ་འདི་ན་སྐྱེ་མཆེད་ཟེར་ཡ་ཚིག་ཅིག་འདུག་བ། སྐྱེ་ཟེར་ཡག་གི་ཚིག་ཅིག་འདུག་བ། སྐྱེ་བ་ཟེར་ཡག་ཚིག་ཅིག་མཆེད་ཟེར་ཡག་ཚིག་ཅིག་འདུག་བ། དེ་སྐྱེ་མཆེད་ཟེར་ཡག་ཚིག་དེ་གིས་ག་རེ་བསམ་བློ་བཏང་ཡག་ཡོད་རེད་ཟེར་ན། སྐྱེ་མཁན་གཅིག་དང་སྐྱེ་བྱ་གཅིག་ཡོད་པ་བསམ་བློ་བཏང་ཆོག་གི་འདུག་བ། སྐྱེ་མཁན་གཅིག་དང་སྐྱེ་བྱ་གཅིག་ཡོད་པ། ད་སྐྱེ་མཆེད་ཟེར་ཡག་དེ་སྐྱེ་མཁན་དེ་གི་ཐོག་ནས་བསམ་བློ་བཏང་དགོས་རེད་བས། སྐྱེ་བྱ་དེ་གི་ཐོག་ནས་བསམ་བློ་བཏང་དགོས་རེད་བས་ཟེར་ན། སྐྱེ་མཁན་གྱི་ཐོག་ནས་བསམ་བློ་བཏང་དགོས་རེད། སྐྱེ་བྱ་ག་རེ་རེད་ཟེར་ན་རྣམ་ཤེས་རེད། རེད་བ། ཡུལ་གཟུགས་ལྟ་བུ་དང་། མིག་གི་དབང་པོ་ལྟ་བུ་གཅིག་ལ་དེ་ནི་སྐྱེ་བར་བྱ་བ་དེ་ག་རེ་དེ་ཡོད་ཟེར་ན་མིག་གི་རྣམ་ཤེས་དེ་རེད། དེ་འདྲའི་གི་མིག་གི་རྣམ་ཤེས་དེ་སྐྱེ་བའི་གི་སྒོ་འདྲ་བོ་དེ་སུ་ཆགས་ཡོད་རེད་ཟེར་ན། མིག་གི་རྣམ་ཤེས་ཁོ་རང་ལ་ཁོ་རང་སྐྱེ་ཟེར་ན། ད་སྤྱིར་བཏང་ཁོ་རིགས་འདྲ་ལ་བསམ་བློ་བཏང་ན་ཡོད་རེད་དེ། ཡིན་ན་ད་ལྟ་མིག་གི་རྣམ་ཤེས་དཔེར་ན་སྐད་ཅིག་མ་དང་པོ་འདྲ་བོ་ཅིག་ལ་ཆ་བཞག་ན། དེ་འདྲའི་གི་མིག་ཤེས་སྐྱེ་བར་བྱེད་པ་དེ་ལ་ད་གཙོ་བོ་བདག་རྐྱེན་དང་དམིགས་རྐྱེན་འདྲ་བོ་ཅིག་དེ་བྱས་ཡོང་དུས་ཙང་ནས་དེ་ནས་ཡུལ་དང་དབང་པོ་གཉིས་དེ་ད་ཁོ་སྐྱེ་མཁན་ཆགས་རེད་བ། དེ་འདྲ་ཡིན་དུས་ཙང་ནས་ཁོ་སྐྱེ་བའི་སྒོ་དེ་ཁོ་ཚོ་གཉིས་དེ་རེད། དེ་འདྲ་ཡིན་ཙང་སྐྱེ་མཆེད་ཟེར་ཡ་དེ་སྐྱེ་བའི་སྒོར་གྱུར་པའི་ཆ་ནས་སྐྱེ་མཆེད་ཟེར་ནས་བསམ་བློ་བཏང་བ་རེད། འགྲིག་སོང་ཨ། ཨོ་ཡ། ད་དེ་བྱེད་དུས་ཙང་ནས་དེ་འདྲའི་གི་སྐྱེ་མཆེད་དེ་ལ་དེ་ནི་རྣམ་པ་12་ཡོད་རེད། ཨོ་དེ་ཆོས་ཀྱི་སྐྱེ་མཆེད་དོ་ཟེར་ཡ། ད་དེ་གི་ད་ཅི་ང་ཚོ་དུ་དང་ཟེར་ཡ་ད་དེ་གི་དྲི་བ་དེ་རེད། ད་འདི་ནས་མར་ག་རེ་འདུག་ཟེར་ན། གསུམ་པ་དེ་ག་རེ་དགོས་ཐམས་ཅད། དུ་དང་ཅི་ཕྱིར། ད་དེ་བར་དུ་དུ་དང་ཟེར་ཡ་དེ་རེད། ད་ཅི་ཕྱིར་ཟེར་ཡ་གཉིས་པ་གྲངས་ངེས་དེ་རེད་ད། ད་གྲངས་ངེས་ཟེར་ཡིན་དུས་ཙང་ནས་ཕུང་པོ་ལ་ལྔར་གྲངས་ངེས་པའི་རྒྱུ་མཚན་དང་། ཁམས་ལ་18་དུ་གྲངས་ངེས་པའི་རྒྱུ་མཚན་དང་། སྐྱེ་མཆེད་ལ་12་སུ་གྲངས་ངེས་པའི་རྒྱུ་མཚན་ཟེར་ཡ་དེ་རེད། ད་དེ་ནི་དང་པོ་ང་ཚོ་ཕུང་པོ་ལ་ལྔར་ངེས་པའི་གྲངས་ངེས་དེ་ཡིན་ད། འོ་ཡ། ཅིའི་ཕྱིར་ཕུང་པོ་རྣམས་ལྔ་ཁོ་ནར་ངེས། ལྔ་ཁོ་ན་ཞེ་ན། ད་ཕུང་པོ་དེ་ལ་དེ་ནི་རྣམ་པ་ལྔ་མ་གཏོགས་ག་རེ་བྱས་ནས་བཞག་གི་ཡོད་མ་རེད། སྤྱིར་བཏང་བྱས་ན་གཉིས་ལ་བཞག་ན་འགྲིག་ས་རེད་བ། ཟག་བཅས་ཀྱི་ཕུང་པོ་ཟག་མེད་ཀྱི་ཕུང་པོ་ཟེར་འགྲོ། གཉིས་ལ་བཞག་ན་ཡང་འགྲིག་ས་རེད་བ། ཡང་ན་དེ་ནས་ཡང་ཅིག་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། དེ་ནས་ཚོར་བའི་ཕུང་། ད་ལྟ་འདི་ཚུལ་ཁྲིམས་ཀྱི་ཕུང་པོ། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་ཟེར། ད་དེ་འདྲ་བྱས་ནས་གང་ལྟར་ཕུང་པོ་ལ་དབྱེ་བ་མང་པོ་ཕྱེ་ཆོག་ས་རེད་བ། ཆོས་ཀྱི་ཕུང་པོ། 84000་ལ་སོགས་པ་དེ་འདྲ་ཡོད་དུས་ཕུང་པོ་མང་པོ་ཡོད་ཆོག་རེད་བ། དེ་དུས་ལྔ་ལ་ག་རེ་བྱས་ནས་བཞག་དགོས་རེད། དེ་འདྲ་ཡིན་ཚུལ་མངོན་པ་མཛོད་ཀྱི་ནང་ལ་ས་བཅད་དེ་འདྲ་ཡོད་བ། ཕུང་པོའི་མིང་ཅན་ཕུང་པོར་བསྡུ་བ། ཁམས་ཀྱི་མིང་ཅན་ཁམས་སུ་བསྡུ་བ་ཡོད་བ། དྲན་གྱི་འདུག་དེ་འདྲ། ཕུང་པོའི་མིང་ཅན་ཕུང་པོར་བསྡུ་བ་ཟེར་དུས་ཆོས་ཕུང་སྐབས་ལ་སླེབས་ཡོང་གི་ཡོད་བ། ཆོས་ཀྱི་ཕུང་པོ་བརྒྱད་ནི་གང་ན་ཐུབ་པས་གསུངས་དེ་དག་ཚིག་གི་མིང་ཡིན་དེ་དག་ནི། ད་ནི་ག་རེ་གོ། ཚིག་གི་མིང་ཡིན་དེ་དག་ནི། གཟུགས་དང་འདུ་བྱེད་དག་ཏུ་འདུས། ལབ་རེད་བ། གཟུགས་ཕུང་དང་འདུ་བྱེད་ཕུང་པོ་གཉིས་ནང་འདུ་རེད་ཟེར་བཤད་ཡོད་བ། དེ་འདྲ་དེ་དུས་ཕུང་པོའི་མིང་ཅན་ཕུང་པོར་འདུ་བ་ཟེར་དེ་རེད་བ། ཨ་ཡ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སྐབས་དེ་དུས་ཡང་འདིའི་དྲི་བ་དེ་སླེབས་ནས་ལན་དེ་གསུངས་གནང་བ་རེད་བ། ད་ད་ལྟ་འདི་ནས་ཡང་དེ་རེད། ཕུང་པོ་ལ་ལྔ་གྲངས་ངེས་པའི་རྒྱུ་མཚན་ག་རེ་རེད། ད་དེ་གསུངས་དུས་ཙང་ནས་དེ་གི་ལན་དེ་ལ་མདོར་བསྟན་དང་རྒྱས་བཤད་རྣམ་པ་གཉིས་ཡོང་གི། ད་དང་པོ་མདོར་བསྟན་རེད། བདག་གི་གཞི་རྣམ་པ་ལྔ་བརྗོད་པའི་ཕྱིར་ཏེ་ཟེར་དེ་རེད། ད་བདག་གི་གཞི་རྣམ་པ་ལྔ་བརྗོད་པའི་ཕྱིར་ཟེར་དུས་ད་ལྟ་དྭགས་ཁྲིད་ནང་ལ་རྒྱ་མཚོ་དྭངས་མ་རིན་ཆེན་འདི་གསུངས་འདུག་བ། གང་ཟག་བདག་གི་བདག་གཞི་དེ་ལ་དེ་ནི་རྣམ་པ་ལྔ་རུ་ངེས་པ་རེད། དེ་འདྲ་ཡིན་དུས་ཙང་ནས། གང་ཟག་བདག་གི་བདག་གཞི་དེ་ལ་རྣམ་པ་ལྔ་རུ་ངེས་པ་རེད། དེ་ཡིན་ཙང་། དེ་ནི་ད་ལྟ་འདི་ད། ཕུང་པོ་ལ་རྣམ་པ་ལྔ་རུ་བཤད་པ་རེད་ཟེར་ནས་གསུངས་འདུག་བ། ད་ཡང་འགྲེལ་པ་དེ་ཚོ་ནི་མར་ཞིབ་ཕྲ་བྱས་ཡོང་དུས་ཙང་ནས་དེ་ཙམ་ཡང་མ་ཡིན་པར། དཔེར་ན་བདག་གི་གཞི་རྣམ་པ་ལྔ་བརྗོད་པའི་ཕྱིར་ཟེར་དུས་ཙང་ནས་བདག་ཟེར་ཡ་དེ་ལ་དེ་ནས། བདག་དང་བདག་གི་བའི་བདག་གཉིས་ལ་བསམ་བློ་བཏང་། ད་ང་ཚོ་ཐེག་ཆེན་གྱི་གཞུང་། ང་ཚོ་ཐེག་ཆེན་ཟེར་ན་མ་རེད། ཐེག་ཆེན་གྱི་སྐབས་ལ་ཡིན་ན་གང་ཟག་བདག་དང་ཆོས་ཀྱི་བདག་ཟེར་ཡ་དེ་གཉིས་པོ་དེ་རེད་བ། དེ་ཡིན་དུས་གང་ཟག་བདག་གི་བདག་གཞི་དང་ཆོས་ཀྱི་བདག་གི་བདག་གཞི་ཟེར་ན་འདྲ། ཡང་ན་བདག་གི་བདག་གཞི་དང་བདག་གི་བའི་བདག་གཞི་དེ་ལ་ཕུང་པོ་ལ་སོགས་པའི་ལྔ་པོ་དེ། གཟུགས་ཀྱི་ཕུང་པོ་ལ་སོགས་པ་ལྔ་དེ་གྲངས་ངེས་ཀྱི་རེད། ག་འདྲ་བྱས་ནས་གྲངས་ངེས་ཀྱི་རེད་ཟེར་ན། དཔེར་ན་ང་རང་ཚོ་འདི་རེད་བ། ག་རེ་ཟེར། གཟུགས་འདྲ་བོ་ཅིག་ཡིན་ན། གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཕུང་པོ་ཟེར་དུས་ཙང་ནས། ང་རང་ཚོ་མང་ཆེ་བ་ཅིག་གིས་བདག་དེ་རྣམ་པར་ཤེས་པའི་ཕུང་པོ་ལ་དེ་ནི་བདག་ཏུ་འཛིན་པ་དེ་ཤུགས་ཆེ་ཆེ་ཡོང་གི་ཡོད་ས་རེད། རྣམ་ཤེས་ཀྱི་ཕུང་པོ་ལ་བདག་ཏུ་འཛིན་པ་ཤས་ཆེ་ཡོང་དུས་ཙང་ནས། བདག་ཏུ་འཛིན་པའི་གི་གཞི་བསྟན་པར་བྱ་བའི་ཆེད་དུ་རྣམ་ཤེས་ཀྱི་ཕུང་པོ་བསྟན། རྣམ་ཤེས་ཀྱི་ཕུང་པོ་དེ་བདག་གི་གཞི་ཡིན་པ་བསྟན། བདག་དེ་ནི་རྣམ་ཤེས་ཀྱི་ཕུང་པོ་དེ་གི་ལོངས་སུ་སྤྱོད་བྱ་དེ་ག་རེ་རེད་ཟེར་ན། གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་དང་འདུ་ཤེས་ཕུང་པོ། འདུ་བྱེད་ཀྱི་ཕུང་པོ་ཡིན་དུས་ཙང་ནས། བདག་གི་བའི་གི་འཛིན་པའི་གི་གཞི་གང་ཡིན་པ་དེ་ལ་དེ་ནི་ཕུང་པོ་བཞི་དེ་དགོས་ཀྱི་ཡོད་རེད། དེ་ཡིན་དུས་བདག་དང་བདག་གི་བའི་འཛིན་པའི་གི་གཞི་དེ་ལ་ ཕུང་པོ་ལྔ་མ་གཏོགས་ད་དེ་ལས་མང་བ་དེ་འདྲ་དགོས་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་ཙང་རྣམ་པ་བཞི་རུ་གྲངས་ངེས་པ་ཡིན་ཟེར་ཡ་དེ་གསུངས་པ་རེད། ད་དེ་འདྲའི་གི་ཕུང་པོ་ལྔ་དེ་འདྲ་ཞིག་བཤད་ཡོང་དུས་ཙང་ན་དེ་ལ་བདག་འཛིན་ག་རེ་བྱས་འདོགས་ཐུབ་ཀྱི་རེད། ད་གཙོ་བོ་ག་ས་སངས་རྒྱས་ཀྱི་ཆོས་གང་བསྟན་པ་དེ་བདག་མེད་གཏན་ལ་དབབ་ཡག་གི་ཆེད་དུ་གསུངས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཕུང་པོ་ལྔ་ཟེར་ནས་འགྲེལ་བཤད་རྒྱག་བཞིན་པ་དེ་གི་བདག་འཛིན་ག་རེ་བྱས་ནས་སྤང་ཐུབ་ཀྱི་རེད་ཟེར་དུས་རེད། ང་རང་ཚོ་དཔེར་ན་སོ་སོ་སྐྱེ་བོ་གི་བདག་ཟེར་ནས་འཛིན་ཡོང་དུས་ཙང་ནས་རིལ་པོ་གཅིག་འཛིན་གྱི་བློ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། བདག་ཟེར་ཡ་ཅིག་ད་དཔེ་ཚང་མ་ལ་ཁྱབ་བསྡད་མཁན་གཅིག་ཅིག་ཡོད་བསམ་བསྡད་ཡོད་རེད་བ། ད་བདག་གཅིག་ཡོད་ཟེར་གཅིག་གི་ངོ་བོ་གྲུབ་བསྡད་པ་འདྲ་བོ་ཅིག་འཛིན་བསྡད་ཡོད་རེད་བ། དེ་ཡིན་དུས་དེ་མ་རེད་ཟེར། ང་ཚོ་བདག་ཟེར་འཛིན་བསྡད་ས་ཕུང་པོ་ལྔ་ལ་བདག་ཏུ་འཛིན་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་བདག་ཏུ་འཛིན་སའི་གི་གཞི་དེ་ལ་གཟུགས་ཕུང་ནས་རྣམ་ཤེས་ཀྱི་ཕུང་པོ་བར་དུ་ལྔ་ཡོད་རེད་ལབ་ཡོང་དུས་ཙང་ནས་དེ་ནི་རིལ་པོ་གཅིག་འཛིན་གྱི་བློ་དེ་མར་ཏོག་ཙམ་ནུས་པ་ཆུང་ཆུང་ཆགས་ཡོང་གི་རེད་དེ། གཅིག་འཛིན་གྱི་བློ་དེ། དཔེར་ན་ང་ཚོ་འདི་རེད་བ། ག་རེ་ཟེར། ཕར་ཕྱོགས་དེ་ནས་མི་ལྔ་ཡོད། ང་ཚུར་ཕྱོགས་དེ་ནས་ཡོད་ན། ད་ངའི་བློ་ལ་ད་ཕར་ཕྱོགས་མི་ལྔ་པོ་ཁོ་ཚོ་ད་ངའི་ཐོག་ལ་དཔེ་དཔུང་བསྒྲིགས་ནས་ཁོ་ཚོ་ཚང་མ་ལྟ་གྲུབ་གཅིག་པའི་ཐོག་ང་ལ་དམག་རྒྱག་གི་རེད་འདྲ་བོ་བསམ་བློ་འདྲ་བོ་ཅིག་ཡོད་བསྡད་པ་ཡིན་ན། ད་ང་འཇིགས་སྐྲག་དང་དཀའ་ངལ་དང་སེམས་འཚབ་དེ་འདྲ་མང་པོ་ཅིག་ཡོང་གི་རེད་བ། ད་དེ་ནས་ཕར་ཕྱོགས་ལྔ་པོ་དེ་ཁྱོན་ནས་ཁོ་རང་ཚོ་ལྟ་གྲུབ་མཐུན་གྱི་མེད་པ་དཔུང་སྒྲིག་གི་མེད་པ་ཁོ་རང་ཚོ་ཡང་དཔེ་མགར་བ་ནང་བཞིན་ཅིག་ཡོད་པ་ངས་ཧ་གོ་སོང་བ་ཡིན་ན། དེ་ནི་ང་ཞེད་སྣང་དང་འཇིགས་སྐྲག་དེ་ཉུང་འགྲོ་གི་རེད་བ། དེ་ཡིན་དུས་ཙང་ནས་རིལ་པོ་གཅིག་འཛིན་གྱི་བློ་ཟེར་ཡ་དེ་ཕུང་པོ་ལྔ་པོ་དེ་སོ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 ་དང་ཕུང་པོ་ལྔ་གི་རྣམ་གཞག་ལ་སོགས་པ་བསམ་བློ་ཁྱོན་ནས་མ་བཏང་ནས་བདག་ཟེར་ཡ་ཅིག་ལོངས་སྤྱོད་པ་པོ་དང་བྱེད་པ་པོ་ཅིག་ཡོད་བསམ་ཡོང་དུས་ཙང་ནས་དེ་ནས་དེ་ལ་དེ་ནས་ལས་བསགས་སྡུག་བསྔལ་མྱོང་འདྲ་མི་འདྲ་ཡོང་གི་ཡོང་གི་རེད་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་བདག་ཟེར་ཡ་དེ་ཕུང་པོ་ལྔ་གི་རྣམ་གཞག་ཕུང་པོ་གི་རབ་དབྱེ་ལ་སོགས་པ་དེ་འདྲ་ཅིག་ཕར་བསྟན་ནས་དེ་ཅིག་ངེས་སོང་བ་ཡིན་ན་དེ་ནི་གཅིག་གི་ངོ་བོ་ཉིད་དུ་གྱུར་པའི་གི་བདག་ཅིག་མེད་པ་ཡིན་པ་ཧ་གོ་ཐུབ་ཡ་དགོས་པ་ཁྱད་པར་ཅན་དེ་འདྲ་ཅིག་ཡོད་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་བདག་གི་གཞི་རྣམ་པ་ལྔ་བརྗོད་པར་བྱ་བའི་ཆེད་དུ་དེ་ནི་ཕུང་པོ་ལ་སོགས་པ་ལྔ་བསྟན་པ་རེད་ཟེར་ཡ་དེ་གསུངས་རེད། ད་དེ་མདོར་བསྟན་རེད། ད་རྒྱས་བཤད་དེ་ལ་བདག་གི་གཞི་ལུས་ཡོངས་སུ་བཟུང་བ་དང་བཅས་པ་བརྗོད་པ་དང་། བདག་གི་གཞི་ལོངས་སྤྱོད་བརྗོད་པ་དང་། བདག་གི་གཞི་ཐ་སྙད་བརྗོད་པ་དང་། བདག་གི་གཞི་ཆོས་དང་ཆོས་མ་ཡིན་པ་མངོན་པར་འདུ་བྱེད་པ་བརྗོད་པ་དང་། བདག་གི་གཞི་དེ་དག་གི་གནས་བརྗོད་པའི་ཕྱིར་རོ། ད་ཕུང་པོ་རེ་རེ་ལ་སྦྱར་ཡོང་གི་འདུག་བ། དཔེར་ན་དེ་ནས་བདག་དང་བདག་གི་བའི་གི་འཁྲུལ་གཞིའི་གི་དངོས་པོ་དེ་ལ་ག་རེ་ཡོད་རེད་ཟེར་ན། ལུས། དེ་ནི་དབང་པོ། ལ་སོགས་པ་ལྔ་ཡོད་རེད། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ་ལ་སོགས་པ་དང་ལུས་ཀྱི་དབང་པོ་ཟེར་བ་དེ་འདྲའི་བྱས་ནས་དབང་པོ་གཟུགས་ཅན་པ་དེ་ཚོ་ཡོད་རེད་བ། དེ་ཡིན་དུས་ལུས་ཟེར་ཡ་དེ་ཡང་ཁོ་གཅིག་གི་བདག་ཉིད་ཅན་མ་ཡིན་པ། ལུས་ལ་ཡང་དེ་ནི་རྣམ་པར་དབྱེ་བ་ཡོད་བསྡད་པ་ལྟ་བུ། དེའི་བཞིན་དུ་དེ་ནི་ཡོངས་སུ་བཟུང་བ་ཟེར་ལ་དོ་བ། ཡོངས་སུ་བཟུང་བ་ཟེར་ཡིན་དུས་ཙང་ནི་ཡུལ་གཟུགས་ལ་སོགས་པ་དེ་ཚོ་བཤད་དགོས་ཀྱི་རེད། དཔེར་ན་མིག་གི་དབང་པོ་གི་ཡུལ་གཟུགས། དེ་ནི་རྣ་བའི་དབང་པོ་ཡུལ་སྒྲ། སྣའི་དབང་པོ་ཡུལ་དྲི། ལྕེའི་དབང་པོ་ཡུལ་དེ་ནི་རོ། འོ་ད་དེ་ལ་སོགས་པ་དེ་ནི་བརྗོད་ཡོང་དུས་ཙང་ནི། བདག་གི་གཞི་དེ་ལ་ལུས་དང་ཡོངས་སུ་བཟུང་བ་དེ་ཚོ་རེད་དུ་ཡོད་རེད། དེ་ཚོའི་གི་དེ་ནི་རྣམ་གཞག་དེ་ཚོ་ཕར་གསལ་པོ་བརྗོད་པར་བྱ་བའི་ཆེད་དུ་དེ་ནི་གཟུགས་ཀྱི་ཕུང་པོ་དེ་བསྟན་པ་ཡིན་པ་རེད། ད་དེ་འདྲ་བྱས་ནས་བརྗོད་ཡོང་དུས་ཙང་ནས་ཡང་གཟུགས་ཕུང་ཟེར་ཡ་གཅིག་རྡོག་རྡོག་ཅིག་གྲུབ་ནས་བདག་གཅིག་ཡོད་པ་ཅིག་ཁེགས་འགྲོ་འདུག་བ། གཟུགས་ཕུང་ཁོ་རང་ལ་ཡང་ནང་ཚན་ལ་ལུས་ཡིན་པའི་གི་སྡེ་ཚན་གཅིག་དབང་པོ་ད་ལྟ་འདི་ཡུལ་ཡིན་པའི་གི་སྡེ་ཚན་དེ་འདྲས་བྱས། ལུས་ཡིན་པའི་སྡེ་ཚན་དེ་ལ་ཡང་མིག་གི་དབང་པོ། རྣ་བའི་དབང་པོ་སོགས་ཁོ་ནང་ཚན་ཞིབ་ཕྲ་རེ་རེ་རེ་དེ་འདྲ་ཅིག་ཡོད་པ་ཤེས་སོང་དུས་ཙང་ནས་དེ་བདག་ཟེར་ཡ་ཅིག་གཅིག་གི་ངོ་བོ་ཉིད་དུ་གྲུབ་བསྡད་པ་ཞིག་ད་མི་རྙེད་ཡོང་གི་ཡོད་རེད་བ། འོ་དེ་འདྲས་རེད་གསུངས་པ། བདག་གི་གཞི་ལུས་ཡོངས་སུ་བཟུང་བ་དང་བཅས་པ་བརྗོད་པ་དང་དེ་གཅིག་རེད། དེ་ནས་དེའི་བཞིན་དུ་བདག་དང་བདག་གི་བའི་གི་གཞི་དེ་ག་རེ་ཟེར་ན་ཡང་མཚམས་མཚམས། ལོངས་སྤྱོད་དེ་རེད། འདི་ལོངས་སྤྱོད་ཟེར་ཡ་དེ་ཚོར་བ་ལ་གོ་དགོས་རེད། ང་ཚོ་ལོངས་སུ་སྤྱོད་ཡ་དེ་ཚོར་བ་རེད་བ་ད། ཁ་ལག་ཅིག་ཟ་ན་ཡང་ཚོར་བའི་ཆེད་དུ་ཟ་གི་ཡོད་རེད་བ། དེ་ནི། ད་ཁ་ཤས་ཁ་ཤས་འཕྲོད་བསྟེན་ལ་བསམ་བློ་བཏང་ན་ཟ་གི་རེད་བ་ད། ཡིན་ན་མང་ཆེ་བ་དེ་ཚོར་བ་རེད་བ་ད། དེ་ཡིན་དུས་ཚོར་བ་ལ་བསམ་བློ་བཏང་ན་ཟ་གི་དུས་ཙང་ནས་དེ་ནི་ང་ཚོ་འདི་ན་ཚ་མང་པོ་ཡོང་ཡག་གི་ཁ་ལག་ཁ་སླེབས་འགྲོ་གི་འདུག་བ། དེ་ཚོར་བ་གཅིག་པུར་དབང་ཆ་སྤྲད་ཀྱི་རེད་བ། ཚོར་བ་ལ་དབང་ཆ་མ་སྤྲད་ན་ཡང་ཁ་ལག་ཞིམ་པོ་རག་གི་མི་འདུག་བ། དེ་བྱེད་དུས་ཙང་ད་ང་ཚོ་མང་ཆེ་བ་ཚོར་བའི་རྗེས་སུ་འགྲོ་བསྡད་ཀྱི་རེད་དེ། ད་ལས་ཀ་ག་འདྲའི་འདྲ་ཅིག་བྱས་ན་ཁོ་ཚོར་བ་གཅིག་གི་རྗེས་སུ་འགྲོ་བསྡད་ཀྱི་རེད་བ། བདེ་བའི་གི་ཚོར་བ་ཅིག་ཨེ་ཐོབ་མི་ཐོབ་ད་འབད་བརྩོན་བྱེད་བསྡད་ཡོད་རེད། དེ་ཡིན་དུས་དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་བ། ས་འབུ་རྐང་མེད། ག་རེ་རུ་བདེ་བའི་ཆེད་དུ་རྒྱུག་གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུག་མདོར་ན་འཇིག་རྟེན་ཐམས་ཅད་བང་འགྲན་ནས། གཅིག་ལས་གཅིག་མགྱོགས་བདེ་བའི་ཕྱོགས་སུ་རྒྱུག་གསུངས་རེད་དོ། ད་དེ་ཡིན་དུས་ཉིན་རྒྱུག་མཚན་རྒྱུག་གཡས་རྒྱུག་གཡོན་རྒྱུག་ཚང་མ་དེ་བདེ་བའི་ཆེད་དུ་རྒྱུག་བསྡད་ཡོད། དེ་དུས་ཚོར་བའི་ཆེད་དུ་རྒྱུག་བསྡད་པ་ཡིན་དུས་ཙང་ནས། དེ་ནས་ལོངས་སྤྱོད་ཀྱི་གཞི་ཟེར་དུ་ཚོར་བ་རེད། ད་བདག་གི་འདོགས་སའི་གི་གཞི་ལོངས་སྤྱོད་ཚོར་བ་དེ་ཡང་ད་གཅིག་གི་ངོ་བོ་མ་ཡིན་པར། ཚོར་བ་ཟེར་ཡ་དེ་ལ་ཕར་དབྱེ་སོང་བ་ཡིན་ན། ཚོར་བ་བདེ་བའི་གི་ངོ་བོ་ཡོད་ཆོག་གི་རེད། ཚོར་བ་སྡུག་བསྔལ་གྱི་ངོ་བོ་ཡོད་ཆོག་གི་རེད། ཚོར་བ་བཏང་སྙོམས་ཀྱི་ངོ་བོ་ཡོད་ཆོག་གི་རེད། ད་དེ་ནི་ད་དུང་དེ་མ་ཡིན་པ་དཔེར་ན་ཅིག་ཚོར་བ་ལུས་ཚོར་གྱི་ངོ་བོ་ཡོད་ཆོག་གི་རེད། ཚོར་བ་སེམས་ཚོར་གྱི་ངོ་བོ་ཡོད་ཆོག་གི་རེད། ད་དེ་འདྲས་དེ་འདྲས་བྱེད་དུས་ཚོར་བ་དེ་ལ་ཡང་རིགས་རྣམ་གྲངས་མང་པོ་ཅིག་ཡོད་སོང་དུས་ཙང་ནས་ཡང་གཅིག་གི་ངོ་བོ་ཅིག་ཡོད་ཀྱི་རེད་བསམ་པ་བློ་དེ་ཁེངས་འགྲོ་གི་འདུག་བ། འོ་དེ་འདྲ་ཡིན་དུས་བདག་གི་གཞི་དེ་ལོངས་སྤྱོད་བརྗོད་པར་བྱ་བའི་ཆེད་དུ་དེ་ནི་ཚོར་བའི་ཕུང་པོ་དབྱེ་བ་དང་བཅས་པ་གསུངས་བཞག་པ་རེད། ཨ་ཡ། དེ་ནས་བདག་གི་གཞི་ཐ་སྙད་བརྗོད་པ་གསུངས་འདུག་བ། ད་ཐ་སྙད་བརྗོད་པ་ཟེར་དུས་ཙང་ནས་ད་བདག་ཏུ་བཏགས་སའི་གཞི་ངས་མཐོང་སོང་ཐོས་སོང་ལ་སོགས་པ་ད་དེ་འདྲའི་གི་ཐ་སྙད་འདོགས་མཁན་འདྲ་བོ་དེ་སུ་རེད་ཟེར་ན་འདུ་ཤེས་དེ་རེད། འདུ་ཤེས་དེ་གིས་འདི་ཕའོ་འདི་མའོ་འདི་དེ་ནས་གཅིག་རེད། ད་ང་ཚོ་དཔེར་ན་བདག་ཅིག་ཡོད་དེ་ངའི་འདུ་ཤེས་དེ་བདག་ཡིན་བསམ་བསྡད་ན་བདག་གཅིག་ཡོད་དེ་འདུ་ཤེས་དེ་བདག་ཡིན་བསམ་ཡོང་དུས་ཙང་ནས་དེའི་འདུ་ཤེས་དེ་ཡང་བདག་མ་ཡིན་པ་འདུ་ཤེས་དེ་ལ་ཡང་ད་རིགས་འདྲ་མི་འདྲ་མང་པོ་ཡོད་རེད་བ། དཔེར་ན། དེ་ནས་བདེ་བར་འདུ་ཤེས་པ། སྡུག་བསྔལ་དུ་འདུ་ཤེས་པ། བཟང་པོར་འདུ་ཤེས་པ། ངན་པར་འདུ་ཤེས་པ། མཐོ་བར་འདུ་ཤེས་པ། དམའ་བར་འདུ་ཤེས་པ། འདུ་ཤེས་ཀྱི་རྣམ་གྲངས་འདྲ་མི་འདྲ་མང་པོ་ཅིག་ཡོད་པ་དེ་འདྲ་ཅིག་མ། ད་ང་ཚོ་དུག་ལོག་འདྲ་མ་སོང་ན་རེ་བཞག་དུས་ཙང་ནས། དེ་ནས་བདག་ཟེར་ཡ་གི་གཅིག་འཛིན་གྱི་བློ་དེ་ཁོ་ཁེགས་ཐུབ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེའི་ཆེད་དུ་བདག་གི་གཞི་ཐ་སྙད་ཟེར་ཡ་དེ་ཐ་སྙད་འདོགས་མཁན་དེ་སུ་རེད་ཟེར་ན་འདུ་ཤེས་དེ་རེད་བ། དེ་བརྗོད་པ་རེད། འདུ་ཤེས་བརྗོད་པ་རེད་གསུངས་པ་རེད། དེ་བཞིན་དུ་བདག་གི་གཞི་ཆོས་དང་ཆོས་མ་ཡིན་པ་མངོན་པར་འདུ་བྱེད་པ་བརྗོད་པ་དང་། ད་འདུ་བྱེད་ཀྱི་ཕུང་པོ་དེ་རེད། ད་ཡང་འདུ་བྱེད་ཀྱི་ཕུང་པོ་དེ་བདག་གི་ངོ་བོ་གཅིག་གི་ངོ་བོ་ཅིག་ཡོད་ཀྱི་རེད་ཟེར་ན་དེ་ཡང་མ་རེད། འདུ་བྱེད་དེ་ལ་ད་འདྲ་མི་འདྲ་མང་པོ་ཡོད་རེད་བ། ཆོས་དགེ་བ་འདུ་བྱེད་མཁན་གྱི་འདུ་བྱེད་ཡོད་ཆོག་གི་རེད། ཆོས་མ་ཡིན་པ་མི་དགེ་བ་འདུ་བྱེད་པའི་གི་འདུ་བྱེད་དེ་འདྲ་ཡོད་ཆོག་གི་རེད། འདུ་བྱེད་ཀྱི་ཕུང་པོ་དེ་ལ་དཔེར་ན་མཛོད་ཀྱི་སྐབས་འདྲ་བྱས་ན་འདུ་བྱེད་ཀྱི་ཕུང་པོ་རྩ་བའི་དབྱེ་བ་ག་ཚད་རེད། གཉིས་རེད་བ། མཚུངས་ལྡན་འདུ་བྱེད་དང་ལྡན་མིན་འདུ་བྱེད་གཉིས་ཕྱེ་ཡོང་གི་ཡོད་བ། འོ་དེ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་དེ་ནས་དབྱེ་བ་བརྗོད་པ། ཆོས་དང་ཆོས་མ་ཡིན་པ་མངོན་པར་འདུ་བྱེད་པ་བརྗོད་པ་དང་། དེ་ནས་དེ་ནང་བཞིན་དུ། བདག་དང་བདག་གི་གཞི། དེ་ནས་ག་རེ་ཟེར་ན་ད། དེ་དག་གི་གནས་བརྗོད་པའི་ཕྱིར་རོ་གསུངས་སོ། བདག་གི་གཞི་དེ་དག་གི་གནས་བརྗོད་པའི་ཕྱིར་གསུངས་སོ། ད་བདག་གི་གཞི་དེ་དག་གསུངས་སོ། ད་གོང་དུ་བཤད་སོང་ཨ། དཔེར་ན། བདག་གི་གཞི་ལུས་དང་ཡོངས་སུ་བཟུང་བ་བཤད་སོང་། བདག་གི་གཞི་ལོངས་སྤྱོད་ཚོར་བ་ལ་སོགས་པ་བཤད་སོང་། བདག་གི་གཞི་ཐ་སྙད་བརྗོད་པ་འདུ་ཤེས་བཤད་སོང་། བདག་གི་གཞི་ཆོས་དང་ཆོས་མ་ཡིན་པ་མངོན་པར་འདུ་བྱེད་པ་འདུ་བྱེད་ཀྱི་ཕུང་པོ་བཤད་སོང་ཨ། ད་དེ་འདྲའི་གི་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཕུང་པོ་ཟེར་ཡ་དེ་ཚོ་ཡང་། ཅིག་ཕྱི་རོལ་ཅིག་ནས་ཚུར་ངོ་བོ་གྲུབ་བསྡད་མཁན་འདྲ་བོ་ཅིག་དང་། རང་གི་ངོ་བོ་ཚུགས་ཐུབ་ཏུ་གནས་བསྡད་མཁན་འདྲ་བོ་ཅིག་དང་དེ་འདྲའི་དེ་མེད་པ་ཡིན་པ། དེ་ཐམས་ཅད་འབྱུང་སའི་གི་གནས་དེ་ག་རེ་ཟེར་ན་ད་ཀུན་གཞི་རྣམ་པར་ཤེས་པ་རེད། དེ་ཡིན་དུས་ཙང་ནས་བདག་གི་གཞི་དེ་དག་གི་གནས་ཟེར་ཡ་འདི་དེ་ཀུན་གཞི་རེད། ད་འབྱུང་གནས་ངོ་མ་དེ། དེ་ཡིན་དུས་རྣམ་པར་ཤེས་པ། ཕུང་པོ། འོ་དེ་བསྟན་པ་ཡིན་པ་རེད། བདག་གི་གཞི་དེ་དག་གི་གནས་བརྗོད་པའི་ཕྱིར་རོ་གསུངས་རེད། ཨ་ཡ། དེ་ཡིན་དུས། དེ་ནས་དཔེར་ན་ད་ཅིག་ང་ཚོ་བསམ་བློ་ལ་འདི་འདྲ་ཅིག་འཁོར་སྲིད་རེད་བ། འོ་ད་ད་ལྟ་རེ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 ་སྒང་ལ་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་ལ་སོགས་པ་དེ་ཚོ་གི་ཐོག་ལ་བསམ་བློ་བཏང་བ་ཡིན་ན་ད་བདག་ཅིག་ཡོད་ས་མ་རེད་དེ། ཡིན་ན་ཡང་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཀྱི་ཕུང་པོ་ཟེར་ཡ་དེ་འདྲའི་གི་ཕུང་པོ་དེ་ཚོ་གི་འབྱུང་ཁུངས་ཀྱི་བདག་བདེན་གྲུབ་ཅིག་ཡོད་ཀྱི་རེད་བསམ་པའི་གི་བློ་དེ་འདྲ་ཅིག་སྐྱེ་ཆོག་པ་ཡིན་དུས་ཙང་ནས་ད་དེ་འདྲའི་གི་འབྱུང་ཁུངས་ཉིད་དུ་གྱུར་པའི་བདག་ཅི་ཡང་ཡོད་མ་རེད། གང་ཡིན་ཟེར་ན་གོང་དུ་བཤད་པའི་གི་ཕུང་པོ་བཞི་པོ་དེ་དག་ཐམས་ཅད་དེ་ཡོང་ས་དེ་ཡིད་ཀུན་གཞི་གི་རྣམ་པར་ཤེས་པའི་སྟེང་ནས་ཡོང་གི་ཡོད་རེད། དེ་ནས་ཀུན་གཞི་ཁོ་རང་ཡང་ཅིག་བདེན་པར་གྲུབ་བསྡད་མཁན་འདྲ་བོ་ཅིག་དང་ཚུགས་ཐུབ་ཏུ་གནས་བསྡད་པ་དེ་འདྲ་ཅིག་ཡོད་རེད་པས་ཟེར་ན་དེ་ཡང་མ་རེད། ཀུན་གཞི་ཟེར་ཡ་དེ་བག་ཆགས་རྣམ་པ་སྣ་ཚོགས་པའི་བདག་ཉིད་ཅིག་རེད་ཟེར་ན། འོ་ད་དེ་འདྲ་བྱས་ནས་མ་ཞིབ་ཕྲ་བསྟན་ཡག་ཆེད་དུ་དེ་ནས་ཕུང་པོ་ལྔ་པོ་དེ་བཤད་པ་ཡིན་པ་རེད། ད་དེ་འདྲ་ཅིག་བཤད་སོང་བ་ཡིན་ན་དེ་བདག་མེད་གཏན་ལ་ཕབ་ལས་སླ་ཡོང་གི་རེད་གསུངས་པ་རེད། འོ་ཡ། བདག་གི་གཞི་དེ་དག་བརྗོད་པའི་གནས་དེ་དག་གི་གནས་བརྗོད་པའི་ཕྱིར་རོ། འོ་དེ་ན་བཞག་ནི་རེད་བ་དེ་རེད།